This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དགོང་དྲོའི་རྒྱང་སྲིང་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་2་པའི་ཚེས་27་དང་། ཕྱི་ལོ་2018་ལོའི་སྤྱི་ཟླ་4་པའི་ཚེས་12་རེས་གཟའ་ཕུར་བུ་ཉིན་གྱི་དགོང་དྲོའི་ལས་རིམ་འདི་བཞིན་སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་བཀོད་སྒྲིག་གནང་པ་དང་། ཌེ་ནིས་ལགས་ཀྱིས་འཕྲིན་གཏོང་ཕྱག་རོགས་གནང་པའི་ཐོག་ལེ་ཚན་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ལགས་དང་དོན་གྲུབ་རྣམ་རྒྱལ་བཅས། ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུས་པ་དང་སྦྲགས། ལས་རིམ་ཁག་རིམ་པས་གསན་རོགས་གནང་། ཐེངས་འདིའི་ལས་རིམ་ཁག་གི་ཐོག་མར་བོད་མདོ་སྨད་འབོ་ར་ནས་ཡིན་པའི་བུད་མེད་ལྷ་མོ་སྒྲོལ་མ་ལགས་ལྷ་སར་གནས་མཇལ་དུ་ཕེབས་པའི་ལམ་བར་རྒྱ་ནག་གི་གསང་བའི་ལས་ཁུངས་བདེ་སྲུང་མི་སྣས་འཛིན་བཟུང་བྱས་ཡོད་པ་སོགས་ད་རིང་གི་གསར་འགྱུར་ཁག་དང་། ཏཱ་ལའི་བླ་མའི་དགེ་རྩ་ཚོགས་པས་མཐོ་སློབ་འགྲིམ་བཞིན་པའི་བོད་པའི་སློབ་ཕྲུག་དྲག་གྲས་ཁག་ཅིག་ལ་སློབ་ཡོན་གནང་རྒྱུའི་གསལ་བསྒྲགས་གནང་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནང་གི་ཁྲང་ཀོ་བཀྲ་ཤིས་གཏན་ཉིན་སློབ་གྲྭའི་ནང་མ་ཎི་དུང་སྒྲུབ་ཐེངས་24་པ་འཚོགས་བཞིན་ཡོད་པ། རྩོམ་ཡིག་ལྡུམ་རའི་ལེ་ཚན་གྱི་ཚབ་ཏུ་བཙན་བྱོལ་བོད་མིའི་དཔལ་འབྱོར་གྱི་བྱ་གཞག་ཅེས་པའི་ལེ་ཚན་ནང་བལ་ཡུལ་ནང་གནས་སྡོད་བོད་མི་ཚོ་ཡི་འཚོ་བའི་གནས་སྟངས་སྐོར། བལ་ཡུལ་ནང་གཏན་སྡོད་གནང་མཁན་ཕྱོགས་བཞུགས་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་སུ་བཅར་འདྲི་ཕྱོགས་སྒྲིག་ཞུས་པ་བསྐྱར་ཟློས་ཞུ་རྒྱུ་དང་། མཇུག་ཏུ་བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་ནང་ཉིན་ཤས་གོང་བལ་ཡུལ་གྱི་སྲིད་བློན་མཆོག་རྒྱ་གར་ནང་རྒྱལ་དོན་འཚམས་གཟིགས་ལ་ཕེབས་པའི་གནད་དོན་གྱི་སྐོར་དང་། རྒྱ་གར་དང་བལ་ཡུལ་དབར་གྱི་འབྲེལ་ལམ་གྱི་ཁ་ཕྱོགས་བཅས་ཀྱི་སྐོར་གླེང་མོལ་ཞུས་པ་བཅས་ལས་རིམ་ཁག་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་རིག་ལྡན་སྒྲོལ་མ་ལགས་དང་དོན་གྲུབ་རྣམ་རྒྱལ་གཉིས་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། ཐུགས་རྗེ་གནང་། དོན་གྲུབ་རྣམ་རྒྱལ་ལགས། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། བོད་མདོ་སྨད་འབོ་ར་ནས་ཡིན་པའི་བུད་མེད་ལྷ་མོ་སྒྲོལ་མ་ལགས་ལྷ་སར་གནས་མཇལ་དུ་ཕེབས་པའི་ལམ་བར་རྒྱ་ནག་གསང་བའི་ལས་ཁུངས་ཀྱི་བདེ་སྲུང་མི་སྣས་འཛིན་བཟུང་བྱས་འདུག་ཀན་སུའུ་ཞིང་ཆེན་ཀན་ལྷོ་བོད་རིགས་རང་སྐྱོང་ས་ཁུལ་ཟངས་ཆུ་རྫོང་གི་འབོ་ར་ས་གནས་ནས་ཡིན་པའི་དགུང་གྲངས་60་ལྷག་ཙམ་ལ་ཕེབས་པའི་ལྷ་མོ་སྒྲོལ་མ་ལགས་སྤྱི་ཟླ་3་པའི་ཚེས་28་ཉིན་ཁོང་གི་སྤུན་མཆེད་འགའ་ཤས་དང་མཉམ་དུ་ལྷ་སར་གནས་སྐོར་ལ་བསྐྱོད་ཆེད་ཕ་ཡུལ་ནས་ཐོན་ཏེ་བདུན་ཕྲག་གཅིག་ཙམ་གྱི་རྗེས་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་དར་ལག་རྫོང་དུ་འབྱོར་མཚམས། དམག་ཆས་མ་གྱོན་པའི་རྒྱ་ནག་གཞུང་གི་བདེ་སྲུང་མི་སྣས་ལྷ་མོ་སྒྲོལ་མར་སྐད་ཆ་བཤད་དགོས་ཀྱི་ཡོད་ཅེས་ཟུར་དུ་བཙན་ཁྲིད་བྱས་འདུག་ལ། དེ་ནས་བཟུང་ད་བར་ལྷ་མོ་སྒྲོལ་མ་ལགས་གར་ཁྲིད་གར་སོང་རྩད་གཅོད་ཐུབ་ཀྱི་མེད་པའི་སྐོར། བོད་མི་མང་སྤྱི་འཐུས་ངག་དབང་ཐར་པ་ལགས་སུ་བོད་ནས་ཁུངས་ལྡན་གནས་ཚུལ་འབྱོར་གནང་ཡོད་པའི་སྐོར་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། དར་ལག་རྫོང་ལ་སོགས་དེ་ནས་སླེབས་དུས་ནས་ནི་ཉེན་རྟོག་པའི་གི་སྒྲིག་ཆས་མ་གྱོན་པའི་གི་བདེ་སྲུང་མི་སྣ་ཁ་ཤས་ཀྱིས་ཡོང་ནས་ལྷ་མོ་སྒྲོལ་མ་ལ་ཟུར་དུ་ཤོག་ནས། སྐད་ཆ་ཁ་ཤས་ཅིག་དྲི་རྒྱུ་ཡོད་ཟེར་ནས་དེ་འདྲ་ཅིག་ཁྲིད་སོང་ཟེར་ལབ་ཀྱི་འདུག། དེ་འདྲ་སོང་ཙང་དེ་ནས་བཟུང་ནས་ནི་ལྷ་མོ་སྒྲོལ་མ་ད་གར་སོང་ཆ་མེད་འདྲ་བོ་ཅིག་དེ་འདྲ་ཅིག་ལྷག་ཡོད་པའི་གི་གནས་ཚུལ་ཅིག་དེ་འདྲ་ཅིག་རེད་ཤག། རྒྱ་ནག་གཞུང་གི་བདེ་སྲུང་མི་སྣས་ལྷ་མོ་སྒྲོལ་མ་ལགས་ཀྱི་སྤུན་མཆེད་དང་རོགས་པ་ཚོར་གལ་ཏེ་ལྷ་མོ་སྒྲོལ་མའི་སྐོར་གྱི་གནས་ཚུལ་ཕྱིར་བསྒྲགས་བྱས་པ་ཡིན་ན་ཁོང་ཚོར་ཡང་ཉེན་ཁ་ཡོད་པའི་འཇིགས་སྐུལ་ཉེན་བརྡ་བཏང་འདུག། གཞི་རྩའི་ལྷ་མོ་སྒྲོལ་མ་ལགས་བཀག་ཁྲིད་བྱེད་དགོས་པའི་རྒྱུ་མཚན་ནི། 2012་ལོར་ཁོང་གི་དགེ་འདུན་པ་སངས་རྒྱས་རྒྱ་མཚོ་ལགས་ཞུ་བ་ཞིག་གིས་འབོ་ར་ཡུལ་ཚོའི་ཁྲོམ་གཞུང་དུ་བོད་ལ་རང་དབང་དགོས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕེབས་སུ་འཇུག་དགོས་ཞེས་ཞི་བའི་སྐད་འབོད་གནང་བར་འཛིན་བཟུང་བཙོན་འཇུག་སྐབས། ལྷ་མོ་སྒྲོལ་མ་ལགས་ཀྱིས་སངས་རྒྱས་རྒྱ་མཚོ་ལགས་སུ་བཙོན་ཁང་གི་ནང་ཞལ་ལག་ཕུལ་བར་ཕེབས་པ་ནས་བཟུང་། རྒྱ་ནག་གཞུང་གིས་ལྷ་མོ་སྒྲོལ་མ་ལགས་ཀྱི་ཐོག་དམ་དྲག་བྱེད་འགོ་བཙུགས་ཏེ། ཆབ་སྲིད་ཀྱི་དོགས་གཞིའི་འོག་ཁོང་གི་འགྲོ་སྡོད་རང་དབང་མེད་པ་བཟོས་ཏེ། བླ་བྲང་བཀྲ་ཤིས་འཁྱིལ་ལྟ་བུར་གཉེན་འཕྲད་དུ་བསྐྱོད་པའི་སྐབས་སུ་ཡང་། འབྲེལ་ཡོད་ས་གནས་རྒྱ་ནག་གཞུང་གི་ལས་ཁུངས་ནས་དམིགས་བསལ་ཆོག་མཆན་ཞུ་དགོས་ཀྱི་ཡོད་པ་རེད། ལྷ་མོ་སྒྲོལ་མ་ལགས་ཀྱི་འགྲོ་སྐྱོད་ཀྱི་རང་དབང་ཐོག་རྒྱ་ནག་གཞུང་གིས་དམ་དྲག་བྱས་པའི་འོག་ས་གནས་གཞན་དུ་གནས་མཇལ་དུ་ཕེབས་སྐབས་ཆོག་མཆན་ཞུ་དགོས་ཀྱི་ཡོད་པ་མ་ཟད། ལྷག་པར་དུ་གསུམ་བཅུའི་དུས་དྲན་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སོགས་ཀྱི་སྐབས་ལྷ་མོ་སྒྲོལ་མ་ལགས་ནང་ནས་ཕྱིར་ཐོན་གྱིས་ཡར་མར་བསྐྱོད་པའི་སྐབས་སུ་རྒྱ་ནག་གི་བདེ་སྲུང་མི་སྣས་ཁོང་ལ་དྲི་རྩད་ནན་པོ་བྱེད་ཀྱི་ཡོད་པ་རེད། ལྷ་མོ་སྒྲོལ་མ་ལགས་ནི་ཆབ་སྲིད་དང་སློབ་སྦྱོང་སོགས་ཀྱི་གོ་རྟོགས་གང་ཡང་མེད་པའི་བུད་མེད་དཀྱུས་མ་ཞིག་རེད་འདུག། ཨོ་སི་ཀྲོ་ལི་ཡའི་རྒྱལ་ཁབ་ཀྱི་ཆབ་སྲིད་ནང་རྒྱ་ནག་གིས་ཐེ་གཏོགས་བྱས་པའི་གནས་ཚུལ་གླེང་སློང་བྱུང་བཞིན་པ་དང་། དེ་བཞིན་ཞི་བདེ་རྒྱ་མཚོའི་ཁུལ་དུ་རྒྱ་ནག་གི་ཤུགས་རྐྱེན་ཆེ་རུ་འགྲོ་བཞིན་པའི་གནས་སྟངས་བཅས་ཀྱི་རྐྱེན་པས། ཨོ་སི་ཀྲོ་ལི་ཡ་དང་རྒྱ་ནག་གི་འབྲེལ་བའི་རང་བཞིན་ལ་ཕྲན་བུའི་བློ་འཚབ་སྐྱེ་གཞི་ཆགས་ཡོད་པའི་སྐོར། ཨོ་སི་ཀྲོ་ལི་ཡའི་སྲིད་བློན་མཱལ་ཀམ་ཊརན་བྷུལ་མཆོག་གིས་གསུངས་གནང་ཡོད་ལུགས་ཨེ་པི་གསར་ལས་ཁང་གིས་གནས་ཚུལ་སྤེལ་འདུག། གནས་ཚུལ་ནང་གསལ་བར། འདས་པའི་ལོ་ངོ་བཅུ་གྲངས་ནང་ཨོ་སི་ཀྲོ་ལི་ཡ་དང་རྒྱ་ནག་དབར་ཚོང་དོན་གྱི་འབྲེལ་ལམ་རྒྱ་ཆེར་འགྲོ་བཞིན་པའི་སྐབས། ཉེ་བའི་ལོ་དུས་སུ་རྒྱ་ནག་གཞུང་ནས་ཨོ་སི་ཀྲོ་ལི་ཡའི་རྒྱལ་ཁབ་ཀྱི་ཆབ་སྲིད་ནང་ཤུགས་རྐྱེན་སྤྲོད་ཐབས་ཀྱི་ཐེ་གཏོགས་བྱེད་ཀྱི་ཡོད་པར། ཨོ་སི་ཀྲོ་ལི་ཡའི་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་ཐེར་འདོན་བྱས་ཡོད་པ་མ་ཚད། དེ་རྗེས་སྔ་ལོ་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་ནས་རྒྱ་ནག་གིས་ཨོ་སི་ཀྲོ་ལི་ཡའི་ཆབ་སྲིད་ནང་ཐེ་བྱུས་འགོག་སྲུང་གི་གྲོས་ཆོད་གཏན་འབེབས་བྱས་ཡོད་པ་རེད། རྒྱ་ནག་གཞུང་ནས་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་ཀྱི་གྲོས་ཆོད་ལ་ངར་ཤུགས་ཆེན་པོས་སྐྱོན་བརྗོད་བྱས་པའི་ཐོག་ཆབ་སྲིད་ཀྱི་གནད་དོན་ལ་ཁ་ཐོག་བྱས་ཏེ། ཨོ་སི་ཀྲོ་ལི་ཡའི་གཞུང་འབྲེལ་མི་སྣ་རྒྱ་ནག་ཏུ་འགྲུལ་སྐྱོད་ཀྱི་བི་ཟ་ཐོངས་མཆན་བཀག་འགོག་བྱས་པའི་གནས་ཚུལ་ཡང་བྱུང་ཡོད་འདུག། རེས་གཟའ་ཕུར་བུའི་ཉིན་ཨོ་སི་ཀྲོ་ལི་ཡའི་བརྙན་འཕྲིན་གསར་འགྱུར་ལས་ཁང་ཞིག་ནས་སྲིད་བློན་མཱལ་ཀམ་ཊརན་བྷུལ་མཆོག་ལ་ཨོ་སི་ཀྲོ་ལི་ཡ་དང་རྒྱ་ནག་དབར་གྱི་འབྲེལ་བའི་གནས་བབ་སྐོར་བཅར་འདྲི་ཞུ་སྐབས། སྲིད་བློན་མཆོག་གིས་རྒྱལ་ཁབ་གཉིས་ཀྱི་འབྲེལ་བའི་གནས་སྟངས་ལ་ཕྲན་བུའི་འགོག་རྐྱེན་འབྱུང་བཞིན་ཡོད་པ་ངོས་ལེན་གནང་འདུག། སྲིད་བློན་མཆོག་གིས་རྒྱ་ནག་གཞུང་ནས་ཨོ་སི་ཀྲོ་ལི་ཡའི་གཞུང་འབྲེལ་མི་སྣར་རྒྱ་ནག་ཏུ་འགྲིམ་འགྲུལ་གྱི་ཐོངས་མཆན་མ་སྤྲད་པའི་གནས་ཚུལ་དངོས་འབྲེལ་ཡིན་མིན་ཁ་གསལ་ལན་འདེབས་གནང་མེད་པ་དང་། ཡང་ཕྱོགས་གཉིས་བར་གོ་ནོར་གྱི་གནས་ཚུལ་ག་རེ་ཡོད་པ་དེ་དག་གང་མགྱོགས་སེལ་ཐུབ་པའི་ཡིད་ཆེས་ཡོད་ཅེས་གསུངས་འདུག། རྒྱལ་སྤྱིའི་མ་དངུལ་ཐེབས་རྩའི་འགན་འཛིན་གྱིས་རྒྱུད་གཅིག་ལམ་གཅིག་ཅེས་པའི་ཕྱིར་ཚོང་གི་ལས་གཞི་བརྒྱུད་རྒྱལ་ཁབ་གཞན་དག་བུ་ལོན་གྱི་གནས་སྟངས་འོག་ཚུད་རྒྱུ་ཡིན་པའི་རྒྱ་ནག་ལ་ཉེན་བརྡ་བཏང་གནང་བཞག། ཧྥ་རན་སི་གསར་ལས་ཁང་གིས་ད་རིང་གནས་ཚུལ་སྤེལ་བར་གཞིགས་ན། རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་གནང་པའི་རྒྱལ་སྤྱིའི་མ་དངུལ་ཐེབས་རྩའི་འགན་འཛིན་ཀྲིས་ཊིན་ལ་གྷར་ཌེ་ཡིས་རྒྱ་ནག་ཕྱོགས་ནས་རྒྱུད་གཅིག་ལམ་གཅིག་ཅེས་པ་དེ་ཧམ་པ་ཅན་གྱི་གོ་ལའི་རང་བཞིན་གྱི་ཉོ་ཚོང་ལས་གཞིའི་རྣམ་གྲངས་བརྒྱུད་རྒྱལ་ཁབ་གཞན་དག་བུ་ལོན་གྱི་གནས་སྟངས་འོག་ཚུད་རྒྱུའི་ཉེན་ཁ་ཇེ་ཆེར་འགྲོ་རྒྱུ་རེད་ཅེས་ད་རིང་རྒྱ་ནག་ལ་ཉེན་བརྡ་བཏང་གནང་ཡོད་པ་རེད། རྒྱལ་སྤྱིའི་མ་དངུལ་ཐེབས་རྩའི་འགན་འཛིན་གྱི་ཉེན་བརྡའི་བཀའ་མོལ་དེ་བཞིན་པེ་ཅིང་དུ་འཚོགས་བཞིན་པའི་ཚོང་དོན་གླེང་སྟེགས་ཤིག་སྟེ། ཞི་ཅིན་ཕིང་གིས་དམིགས་བཀར་བཏོན་པའི་རྒྱུད་གཅིག་ལམ་གཅིག་ཅེས་པའི་རྒྱལ་སྤྱིའི་ཉོ་ཚོང་གི་ལས་གཞིའི་རྣམ་གྲངས་ཀྱི་ནང་གླིང་ཆེན་ཨེ་ཤེ་ཡ་ནས་ཨ་ཧྥེ་རི་ཀ་དང་ཡོ་རོབ་ཡུལ་གྲུ་ཁག་གི་བར་གཞུང་ལམ་དང་ལྕགས་ལམ་གསར་རྒྱག་གི་ལས་གཞིའི་ནང་ཨ་སྒོར་ཁྲག་ཁྲིག་ཆེན་མོ་1་ཙམ་གྱི་མ་རྩ་འཛུགས་འཇོག་གི་ལས་འཆར་དེས་རྐྱེན་པས། རྒྱལ་ཁབ་མང་པོ་ཞིག་བུ་ལོན་གྱི་གནས་སྟངས་འོག་ཚུད་རྒྱུའི་ཉེན་ཁ་ཇེ་ཆེར་ཕྱིན་ཡོད་པས། བུ་ལོན་གནས་སྟངས་ཇེ་སྡུག་ཏུ་ཕྱིན་པའི་རྒྱལ་ཁབ་དཔེར་ན་ཤྲི་ལང་ཀ་ལྟ་བུའི་བུ་ལོན་གཏོང་ལེན་དང་འབྲེལ་བའི་བདག་གཉེར་དོ་དམ་ཐད་ཡིད་གཟབ་གནང་རྒྱུ་གནད་འགག་ཆགས་འདུག་ཅེས་རྒྱལ་སྤྱིའི་མ་དངུལ་ཐེབས་རྩ་ཁང་གི་འགན་འཛིན་ཀྲིས་ཊིན་གྱིས་གསུངས་བཞག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་དོན་གྲུབ་རྣམ་རྒྱལ་ལགས་ཀྱིས་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གཞུང་གིས་ཨ་རི་དང་ཚོང་དོན་རྩོད་རྙོག་གི་གནས་སྟངས་ཇེ་སྡུག་ཏུ་སོང་ཚེ། རྒྱ་ནག་གིས་དེར་ཁ་གཏད་ཀྱི་གདོང་ལེན་འཐབ་རྩོད་བྱེད་རྒྱུ་ཡིན་ལུགས་བརྗོད་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ཕྱི་ཚེས་12་ཉིན་རྒྱ་ནག་གི་རྒྱལ་ས་པེ་ཅིན་ནས་རོའི་ཊར་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་གསལ་གཞིགས་ན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རེས་གཟའ་མིག་དམར་ཉིན་རྒྱ་ནག་གི་དཔལ་འབྱོར་ཚོང་ལས་ཀྱི་སྒོ་མོ་རྒྱ་ཆེར་གཏོང་རྒྱུ་དང་། རྒྱ་ནག་ནང་ཕྱི་ཕྱོགས་ནས་ནང་འདྲེན་བྱེད་བཞིན་པའི་སྣུམ་འཁོར་ལ་སོགས་པའི་དངོས་ཟོག་ལ་སྒོ་ཁྲལ་ཉུང་རུ་གཏོང་རྒྱུ་ཡིན་ལུགས་བརྗོད་དེ། ཨ་རི་དང་རྒྱ་ནག་གཉིས་དབར་ཚོང་དོན་གྱི་དཀའ་རྙོག་ལྷིང་འཇགས་ཡོང་བའི་ཕྲན་བུའི་རེ་བ་བསྐྲུན་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ནས་ཨ་རིའི་ཅ་དངོས་ནང་འདྲེན་ཐོག་རྒྱ་ནག་གི་སྒོ་ཁྲལ་ཉུང་རུ་གཏོང་རྒྱུའི་བཀའ་མོལ་ལ་དགའ་བསུ་ཡང་ཞུས་ཡོད་པ་རེད། ཡིན་ན་ཡང་རེས་གཟའ་ཕུར་བུའི་ཉིན་རྒྱ་ནག་གི་ཚོང་དོན་བློན་ཆེན་ལས་ཁུངས་ཀྱི་མགྲིན་ཚབ་པ་གའོ་ཧྥེང་གིས་རྒྱུན་ལྡན་གྱི་གསར་འགོད་ལྷན་ཚོགས་ཤིག་གི་ཐོག་སྲིད་འཛིན་ཞི་ཅིན་ཕིང་གི་གཏམ་བཤད་དེ་དང་ཚོང་དོན་གྱི་དཀའ་རྙོག་དབར་འབྲེལ་བ་མེད་ཚུལ་དང་། སྲིད་འཛིན་ཞི་ཅིན་ཕིང་གི་བཀའ་མོལ་དེའི་ཐོག་ནས་ཨ་རིར་དམིགས་བསལ་ཆག་ཡང་བཏང་པ་ཞིག་ལ་གོ་བ་ལོག་སྒྲུབ་བྱེད་རྒྱུ་མེད་པའི་སྐོར་གསལ་སྟོན་བྱས་འདུག། དེ་བཞིན་ཡང་རྒྱ་ནག་གི་མགྲིན་ཚབ་པ་དེས་རྒྱ་ནག་གིས་ཨ་རིའི་ལྷན་དུ་ཚོང་དོན་གྱི་གྲོས་མོལ་བྱུང་མེད་པ་དང་། ཨ་རིའི་ངོས་ནས་ཚོང་དོན་དཀའ་རྙོག་སེལ་རྒྱུར་ལྷག་བསམ་རྣམ་དག་གི་རྣམ་པ་སྟོན་མེད་ཚུལ་དང་། གལ་སྲིད་ཨ་རིའི་ངོས་ནས་གནས་སྟངས་དེ་ཛ་དྲག་ཏུ་བཏང་ཚེ། རྒྱ་ནག་གིས་ཀྱང་དེ་མཚུངས་འཐབ་རྒོལ་གཅིག་མཚུངས་བྱེད་རྒྱུ་ཡིན་ལུགས་ཉེན་བརྡ་བཏང་འདུག། འཛམ་གླིང་ཐོག་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་ཨ་རི་དང་རྒྱ་ནག་གཉིས་དབར་ཚོང་འབྲེལ་དངོས་ཟོག་ཐོག་སྒོ་ཁྲལ་འཕར་མ་རྒྱག་རྒྱུའི་རྩོད་རྙོག་སོགས་ལ་བརྟེན་ནས། ཕྱོགས་གཉིས་དབར་ཚོང་དོན་གྱི་དམག་འཁྲུག་ལངས་ཉེན་ཡོད་པ་མ་ཚད། གནས་སྟངས་དེ་འཛམ་གླིང་ཁྱོན་ཡོངས་ཀྱི་དཔལ་འབྱོར་འཕེལ་རྒྱས་དང་རྒྱལ་སྤྱིའི་ཁྲོམ་རར་དོ་ཕོག་ཐེབས་ཉེན་ཡོད་པ་བཅས་ཀྱི་གནས་ཚུལ་ཐོན་འདུག། བར་ལམ་ཞིག་ནས་བྱང་ཀོ་རི་ཡའི་ཆབ་སྲིད་ཀྱི་དཀའ་རྙོག་ཆེ་རུ་ཕྱིན་པའི་རྐྱེན་གྱིས། ཡུལ་དེའི་ནང་གི་མི་མང་ཚོར་སྐྱོབ་གསོ་རོགས་རམ་བྱེད་པའི་དཀའ་ངལ་འཕྲད་བཞིན་པའི་གནས་སྟངས་ཀྱི་འོག། མཉམ་འབྲེལ་རྒྱལ་ཚོགས་ཀྱིས་སྔ་ལོ་2017་ལོར་བྱང་ཀོ་རི་ཡའི་མི་མང་བརྒྱ་ཆ་15་མན་ཙམ་ལ་མ་གཏོགས་བཟའ་བཅའི་རོགས་རམ་གནང་ཐུབ་མེད་པའི་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་མཐུད་དཔོན་རིགས་ཏཱ་པན་མི་ཤི་རས་ད་རིང་ཧྥ་རན་སིའི་གསར་ལས་ཁང་ལ་གསུངས་བཞག། མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལྷན་ཁང་གིས་བྱང་ཀོ་རི་ཡ་ཐོག་རྒྱལ་སྤྱི་ནས་དཔལ་འབྱོར་གྱི་དམ་དྲག་བཀག་སྡོམ་གྱི་སྲིད་བྱུས་ལག་བསྟར་གནང་བ་དེས། ཡུལ་དེའི་ནང་མི་མང་གི་བདེ་རྩའི་ལས་འཆར་ཁག་ལ་བར་ལམ་ཞིག་ནས་དོ་ཕོག་ཤུགས་ཆེ་ཐེབས་ཡོད་ཅིང་། ལྷག་པར་དུ་ཡུལ་དེའི་ནང་མི་མང་དབུལ་ཕོངས་ཚོར་ཉེར་མཁོའི་དངོས་རྫས་དང་བཟའ་བཅའི་རོགས་རམ་དུས་ཐོག་འབྱོར་མ་ཐུབ་པ་དང་། དཔལ་འབྱོར་གྱི་རོགས་རམ་ཆད་པ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་དཔོན་རིགས་སྐུ་ཞབས་ཏཱ་པན་མི་ཤི་རས་གསུང་ཡག་ལ། བྱང་ཀོ་རི་ཡ་ནང་སྐྱོབ་གསོ་རོགས་རམ་དགོས་མཁན་མི་མང་ས་ཡ་10དང་30000ཡོད་པ་དེ་བརྒྱ་ཆ་ལ་ཕབ་པ་ཡིན་ན། ཡུལ་དེའི་སྤྱིའི་མི་འབོར་གྱི་བརྒྱ་ཆ་40ཟིན་གྱི་ཡོད་པ་རེད། ཕྱི་ཕྱོགས་དང་འབྲེལ་བ་རྩ་བ་ནས་མ་བྱས་པར་གྲོགས་མེད་ཁེར་རྐྱང་དུ་གནས་པའི་ཀོ་རི་ཡ་བྱང་མས། དེ་སྔ་ཀོ་རི་ཡ་དམག་འཁྲུག་མཇུག་སྒྲིལ་ཟིན་པའི་རྗེས། ད་སྐབས་རྒྱལ་ཁབ་བཟོ་ལས་ཅན་དུ་གྱུར་ཏེ། དུས་ཡུན་གང་ཙམ་རིང་ལྷོ་ཀོ་རི་ཡ་ལས་དཔལ་འབྱོར་གྱི་གནས་སྟངས་བཟང་བ་བྱུང་ཡོད་ན་ཡང་། ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཁ་བྲལ་དུམ་བུར་ཕྱིན་པའི་རྗེས། ཨུ་རུ་སུའི་གཞུང་ནས་དཔལ་འབྱོར་གྱི་རོགས་རམ་མཚམས་ཆད་པ་དང་། དེ་ནས་ཡུལ་གྱི་ནང་མུ་གེ་དང་རིམ་བཞིན་རྒྱལ་ཁབ་ཀྱི་དཔལ་འབྱོར་དོ་དམ་གྱི་ལས་དོན་ཚགས་ཚུད་མ་བྱུང་བའི་རྐྱེན་གྱིས། བྱང་ཀོ་རི་ཡའི་མི་མང་ཚོའི་འཚོ་བའི་གནས་སྟངས་ཧ་ཅང་དཀའ་ངལ་གྱི་གནས་སུ་ལྷུང་མུས་ཡིན་པ་རེད། ད་ལྟའི་འགོ་ཁྲིད་ཀིམ་ཇུང་ཨུན་གྱིས་སྲིད་དབང་འཛིན་པའི་འོག་རྒྱལ་ཁབ་ཀྱི་རྡུལ་ཕྲན་ནུས་ཤུགས་དང་མེ་ཤུགས་འཕུར་མདེལ་གྱི་ལས་འཆར་ལ་དམིགས་བསལ་དོ་སྣང་གིས་གོང་འཕེལ་ཤུགས་ཆེ་བཏང་པའི་ཉེར་ལེན་ལ་བརྟེན་ནས། རྒྱལ་ཁབ་དེའི་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་དཔལ་འབྱོར་ཉེས་ཆད་དང་དམ་དྲག་བཀག་སྡོམ་བྱུང་བའི་ཐོག་ཨ་མི་རི་ཀ་དང་ཡོ་རོབ་མཉམ་འབྲེལ་མཐུན་ཚོགས། ལྷོ་ཀོ་རི་ཡ་དང་དེ་མིན་རྒྱལ་ཁབ་ཁག་ནས་ཀྱང་དཔལ་འབྱོར་གྱི་འབྲེལ་མཐུད་བཅད་ཡོད་པར་བརྟེན། དེང་སྐབས་བྱང་ཀོ་རི་ཡའི་མི་མང་ལ་འཚོ་བའི་དཀའ་ངལ་ཅི་ཞིག་འཕྲད་བཞིན་ཡོད་པ་མ་ཟད། རྒྱ་ཆེའི་མང་ཚོགས་ཀྱི་གནས་སྟངས་དབུལ་ཕོངས་ཅན་དུ་གྱུར་ཡོད་པ་རེད། དཀྱིལ་ཤར་ཡུལ་གྲུ་སི་རི་ཡའི་རྒྱལ་ཁབ་ཀྱི་ནང་འཁྲུག་གི་གནས་སྟངས་འོག་གཞུང་དམག་གིས་ཞི་བའི་མི་མང་ཁྲོད་རྫས་སྦྱོར་བེད་སྤྱོད་བྱས་པའི་ཉེར་ལེན་ལ་བརྟེན་ནས། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་གིས་སི་རི་ཡའི་ཐོག་མེ་ཤུགས་འཕུར་མདེལ་འཕེན་རྒྱུའི་སྡིགས་ར་བསྐུལ་ཏེ། སི་རི་ཡའི་མཐུན་ཕྱོགས་ཨུ་རུ་སུ་དང་ཨ་རིའི་དབར་རྩོད་རྙོག་ཆེ་རུ་འགྲོ་བཞིན་པའི་གནས་སྟངས་དེ་གང་མགྱོགས་ལྷིང་འཇགས་འབྱུང་ཐབས་བྱ་དགོས་པའི་སྐོར། རེས་གཟའ་ཕུར་བུའི་ཉིན་མཉམ་འབྲེལ་རྒྱལ་ཚོགས་ནས་སྐུལ་ལྕག་གནང་འདུག་སི་རི་ཡའི་སྲིད་འཛིན་བྷ་ཤར་ཨལ་ཨ་སཱད་ཀྱི་སྲིད་དབང་གཅིག་སྡུད་ཀྱི་ལམ་ལུགས་མཚམས་འཇོག་འབྱུང་ཐབས་དང་། དམངས་གཙོའི་ལམ་སྲོལ་བསྐྱར་གསོ་འབྱུང་ཐབས་ཆེད་འདས་པའི་ལོ་ཤས་ནས་བཟུང་ཡུལ་དེའི་ནང་མང་ཚོགས་ཀྱིས་ངོ་རྒོལ་གྱེན་ལངས་བྱེད་བཞིན་ཡོད་པ་རེད། བདུན་ཕྲག་འདིའི་ནང་ཨ་རིའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་གིས་ཊུར་ཀི་བརྒྱུད་སི་རི་ཡའི་སྲིད་འཛིན་བྷ་ཤར་ཨལ་ཨ་སཱད་ཀྱིས་ཞི་བའི་མི་མང་ཁྲོད་རྫས་སྦྱོར་བེད་སྤྱོད་བྱས་པའི་བྱ་ངན་ལ་ཉེས་ཆད་གཏོང་ཆེད། ཨ་རིས་མགྱོགས་མྱུར་སི་རི་ཡའི་ཐོག་མེ་ཤུགས་འཕུར་མདེལ་གྱིས་གཏོར་རྒོལ་བྱེད་རྒྱུའི་ཉེན་བརྡ་བཏང་ཡོད་པ་དང་། དེའི་ལན་འདེབས་སུ་དཀྱིལ་ཤར་ཡུལ་གྲུ་བེ་རུད་ནང་རྟེན་གཞི་བྱས་པའི་ཨུ་རུ་སུའི་གཞུང་ཚབ་ཆེན་མོས་ཨ་རིས་མེ་ཤུགས་འཕུར་མདེལ་ལ་ཨུ་རུ་སུའི་ངོས་ནས་དགག་ལན་གྱི་མེ་ཤུགས་འཕུར་མདེལ་འཕེན་རྒྱུ་ཡིན་ལུགས་ཉེན་བརྡ་བཏང་སྟེ། ཡུལ་གྲུ་གཉིས་བར་སི་རི་ཡའི་གནད་དོན་ཐད་རྙོག་གླེང་ཇེ་ཆེར་འགྲོ་བཞིན་ཡོད་པ་རེད། སི་རི་ཡའི་ནང་ཨ་རི་དང་ཨུ་རུ་སུ་དབར་དམག་འཁྲུག་གི་ཉེན་ཚབས་འགོག་ཐབས་སླད། རེས་གཟའ་ཕུར་བུའི་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཚོགས་ནས་ཛ་དྲག་གི་ཚོགས་འདུ་སྐོང་ཚོགས་གནང་འདུག་པ་དང་། དེ་བཞིན་དབྱིན་ཡུལ་གཞུང་གི་བློན་ཆེན་ལྷན་ཚོགས་ནས་ཀྱང་ཛ་དྲག་གི་བཀའ་བསྡུར་གནང་ཡོད་འདུག་ཡིན་ན་ཡང་ད་ལྟ་ཕན་ཨུ་རུ་སུ་དང་ཨ་རིའི་དབར་རྩོད་རྙོག་ལྷིང་འཇགས་ཀྱི་གྲུབ་འབྲས་སོན་མེད་སྟབས། མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་ཨན་ཐོ་ནི་ཡོ་གུ་ཏཱ་རེས་མཆོག་གིས་སི་རི་ཡའི་གནད་དོན་ཐད་ཨ་རི་དང་ཨུ་རུ་སུའི་དབར་གྱི་དཀའ་རྙོག་སེལ་རྒྱུའི་དུས་ཚོད་ཡོལ་ལ་ཉེ་བའི་བློ་འཚབ་གསལ་སྟོན་གནང་བ་དང་འབྲེལ། གནས་སྟངས་ཞི་འཇམ་ཡོང་ཐབས་སུ་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་ཚོགས་ཞུགས་རྒྱལ་ཁབ་ཨ་རི་དང་ཨུ་རུ་སུ། རྒྱ་ནག་ཧྥ་རན་སི། དབྱིན་ཡུལ་བཅས་རྒྱལ་ཁབ་ལྔ་པོས་ཐུན་མོང་ཐོག་ནས་ཞི་འགྲིག་ཡོང་ཐབས་ཀྱི་གྲོས་མོལ་བཀའ་བསྡུར་གནང་གལ་ཆེ་བ་ཡིན་ལུགས་དྲན་སྐུལ་གནང་བཞག། རྣམ་པ་ཚོས་ད་ལྟ་གསན་བཞིན་པའི་ལས་རིམ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་རྒྱང་སྲིང་ཞུ་གི་ཡོད། ཏཱ་ལའི་བླ་མའི་དགེ་རྩ་ཚོགས་པས་ཕྱི་རྒྱལ་ཡུལ་གྲུའི་ནང་གི་མཐོ་སློབ་འགྲིམ་བཞིན་པའི་བོད་པའི་སློབ་ཕྲུག་དྲག་གྲས་ཁག་ཅིག་ལ་འཚོ་སྣོན་སློབ་ཡོན་གནང་བཞིན་ཡོད་པ་ལྟར། ལོ་འདིའི་སློབ་ཡོན་གསལ་བསྒྲགས་གནང་ཡོད་པའི་སྐོར་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་བཏང་གནང་བའི་གནས་ཚུལ་དེ་གསན་རོགས་གནང་། དེ་ཡང་ཉིན་ཤས་སྔོན་ལ་༸གོང་ས་ཏཱ་ལའི་བླ་མའི་དགེ་རྩ་ཚོགས་པ་ནས་བོད་རིགས་སློབ་ཕྲུག་ཚོའི་ཤེས་ཡོན་ཡར་རྒྱས་ལ་དམིགས་ཏེ་ལོ་ལྟར་སློབ་ཡོན་གསལ་བསྒྲགས་གནང་གི་ཡོད་པ་བཞིན། 2018དང་19ལོའི་སློབ་ཡོན་ཡང་གསལ་བསྒྲགས་གནང་འདུག་འདི་དང་འབྲེལ་བའི་སྐོར་ལ་ཞིབ་ཕྲ་༸གོང་ས་ཏཱ་ལའི་བླ་མའི་ཐེབས་རྩ་ཚོགས་པའི་དྲུང་ཆེ་ལས་ཚབ་སྤྱི་ཟུར་བཀྲ་ཤིས་རྣམ་རྒྱལ་ལགས་ཀྱིས་ངོ་སྤྲོད་གནང་གསལ་དུ། ༸གོང་ས་ཏཱ་ལའི་བླ་མ་དགེ་རྩ་ཚོགས་པ་ནས་ཕྱི་ལོ་2018-19ལོར་རྒྱ་བལ་འབྲུག་གསུམ་ཕུད་པའི་ཕྱི་རྒྱལ་རྒྱལ་ཁབ་ཁག་གི་ནང་མཐོ་སློབ་འགྲིམ་བཞིན་པའི་སློབ་ཕྲུག་དྲག་གྲས་10ནས་18ཙམ་ཞིག་ལ་སློབ་ཡོན་ཨ་སྒོར་ཁྲི་རེ་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་དེ་ནི་ཁ་སྣོན་སློབ་ཡོན་ལྟ་བུ་ཞིག་རེད་ཅེས་འགྲེལ་བརྗོད་གནང་བྱུང་། ད་གཙོ་བོ་དེ་ག་རེ་ཆགས་དགོས་ཀྱི་རེད་ཟེར་ན། ང་ཚོས་སློབ་ཡོན་ཕུལ་བྱས་པ་ལ་ཡ། སློབ་མ་གང་ཞིག་གིས་ཨ་ནི་སོ་སོ་སོའི་འབད་བརྩོན་ད་མང་ཆེ་འབད་བརྩོན་སོ་སོ་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་སློབ་གྲྭ་གང་ཞིག་གི་ནང་ལོགས་ལ་ཡ་ཨ་ནི་ཚུད་ཟིན་པ་ཅིག་དང་སློབ་ཚུད་ཟིན་པ་ཅིག་དང་ཨ་ནི་ཅིག་སློབ་ཡོན་ཆ་ཚང་ཅིག་ཕལ་ཆེར་ད་མ་སོང་ན་མང་ཆེ་དེ་ཡོད་བསྡད་པ་ཅིག་ལ་ཡ་མ་གཏོགས། ད་ཡང་ང་ཚོའི་སློབ་ཡོན་དེ་ཁོ་མཐུན་འགྱུར་གྱི་གནས་ཚད་ཀྱི་སློབ་ཡོན་ཅིག་ཆགས་ཡོད་དུས་ཙམ་པ་ལ་ཡ་ཆ་ཚང་ཅིག་ང་ཚོ་ཕུལ་ཡ་ད་ལྟ་ཆ་ལ་ཡ་དེ་འདྲའི་དགོངས་པ་བཞེས་ཀྱི་ཡོད་མ་རེད། ད་དུང་ཡང་ཁོང་གིས་མུ་མཐུད་ངོ་སྤྲོད་གནང་གསལ་དུ། སློབ་ཡོན་འདིའི་ནང་འཛམ་གླིང་ཡུལ་གྲུ་གང་ས་ནས་འཛུལ་ཞུགས་བྱེད་མཁན་མང་དག་ཞིག་ཡོང་གི་ཡོད་པར་སོང་། ཚུད་དང་མ་ཚུད་དེ་ཡང་གཙོ་བོ་སློབ་ཕྲུག་སོ་སོའི་ཤེས་ཡོན་གནས་ཚད་ལ་རག་ལུས་ཀྱི་ཡོད་པ་མ་ཟད། འདེམས་སྒྲུག་ཚོགས་ཆུང་དེ་ཡང་ཁྱད་ལས་པའི་ཚོགས་ཆུང་ཆེད་འཛུགས་ཀྱི་ལམ་ནས་གནང་གི་ཡོད་རེད་ཅེས། ད་ལྟ་བར་དུ་ཁོ་རང་སོ་སོ་སོའི་ངོས་ནས་སློབ་སྦྱོང་དང་འབྲེལ་བའི་ཐོག་ལ་ག་རེ་ག་རེ་ད་ཅིག་བྱ་གཞག་འདྲ་མ་སོང་ན་ག་རེ་ག་རེ་བཞག་ཡོད། ཨ་ནི་མ་འོངས་པ་ལ་ཡང་སློབ་ཚན་དེ་ལེན་དགོས་ཡག་གི་དགོས་པ་རྒྱུ་མཚན་ག་རེ་ཆགས་ཡོད། ཨ་ནི་དེ་ལེན་ནས་ད་ག་རེ་ག་རེ་བྱེད་བཞིན་ཡོད་མེད་སོགས་དེ་འདྲས་སོང་ན་ད་ཅིག་ག་སོགས་ལ་རྩོམ་ཡིག་བྲིས་ཡ་རེད། ཨ་ནི་སོ་སོ་སོ་ཡི་ཨ་ནི་དེ་མ་ཡིན་པ་ད་དེ་འདྲས་ཆ་རྐྱེན་ཁག་དོན་ཚན་ཁག་ཁ་ཤས་ཀྱང་དེ་རྗེས་ལ་ཡང་ཨ་ནི། ཨང་རིམ་དང་བྱས་བྱས་ཨ་ནི་དེ་དང་པོ་ཡིན་བྱས་བྱས་པོ་ཡིན་དེ་མང་ཉུང་བལྟས་བྱས་ཨ་ནི་ད་ཁོ་འདེམས་ཐོན་ག་མི་ང་ཚོ་གྲངས་ཀ་དེ་གྱི་དཔེར་ན་མི་18་ཡོད་པ་ཡིན་ན་ཨ་ནི་རྩེ་ཕུད་18་དེ་བྱས་དེར་ད་མཐུན་རྐྱེན་གྱི་ད་ཅིག་ག་མཐུན་འགྱུར་ཞུ་བྱས་འདུག་སེ་བྱས་བསྡད་ཀྱི་ཡོད་རེད་ལགས། དེ་བཞིན་ཡང་ཁོང་གིས་༸གོང་ས་ཏཱ་ལའི་བླ་མའི་དགེ་རྩ་ཚོགས་པ་འདི་བཞིན་ཕྱི་ལོ་2009་ལོར་འགོ་འཛུགས་གནང་བ་ཞིག་ཡིན་པ་དང་། ཕྱི་ལོ་2011་ལོ་ནས་བཟུང་བོད་རིགས་སློབ་ཕྲུག་ཚོའི་དམིགས་བཀར་ཤེས་ཡོན་ཡར་རྒྱས་ལ་དམིགས་ཏེ་ད་བར་སློབ་ཕྲུག་100་ལྷག་ལ་སློབ་ཡོན་ཨ་སྒོར་ས་ཡ་1་ལྷག་གསོལ་སྩལ་གནང་ཡོད་རེད་ཅེས། གཞོན་སྐྱེས་ཚོ་གི་ཨ་ནི་ཅིག་མཐོ་རིམ་སློབ་ཡོན་ལྷག་པར་དུ་ད་ལྟ་མི་རིགས་གཅིག་རྐང་འཛིན་རེད། དེ་འདྲའི་དམིགས་བསལ་དམིགས་བཀར་སློབ་སྦྱོང་ཐོག་ལ་ཡ་ཅིག་སློབ་ཡོན་མཐུན་འགྱུར་གནང་ཡ་དེ་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ་ད་ཕལ་ཆེར་ཕྱི་ལོ་2011་ཙམ་པ་ཅིག་ནས་སློབ་ཡོན་གནང་ཡ་དེ་འགོ་བཙུགས་བྱས་ཐུག་ཆགས་བསྡད་ཡོད་རེད། བྱས་ཙང་ད་ད་ལྟ་བར་དུ་ཆ་བཞག་པ་ཡིན་ན་སློབ་ཕྲུག་100་ལྷག་ཅིག་ལ་སློབ་ཡོན་གནང་བྱས་ཨ་ནི་ཕྱག་དངུལ་ཆ་བཞག་པ་ཡིན་ན་ཕལ་ཆེར་ས་ཡ་1་དང་ཕྱེད་ཀ་མ་ཟིན་ཅིག་གནང་བྱས་ཐུག་བྱུང་། ༸གོང་ས་ཏཱ་ལའི་བླ་མའི་དགེ་རྩའི་སློབ་ཡོན་ཆེད་དུ་འཚང་སྙན་འབུལ་མཁན་ཚོས་ཕྱི་ལོ་2018་ཟླ་བ་4་པའི་ཚེས་30་འགྱངས་མེད་དྲ་ཐོག་སྙན་ཞུ་འབུལ་དགོས་ཀྱི་ཡོད་ཅིང་། འབྲེལ་བ་གནང་ཡུལ་དེ་scholarship@dalaiLamaTrust.org གློག་འཕྲིན་ཐོག་གནང་དགོས་པ་དང་། འདེམས་སྒྲུག་གི་མཐའ་མའི་གསལ་བསྒྲགས་དེ་ཕྱི་ལོ་2018་ཟླ་བ་7་པའི་ཚེས་10་ཉིན་གནང་རྒྱུ་ཡིན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུའི་ནང་གི་ཁྲ་འགུ་བཀྲ་ཤིས་གཏན་ཉིན་སློབ་གྲྭའི་ནང་མ་ཎི་དུང་སྒྲུབ་ཐེངས་24་པ་འཚོགས་བཞིན་ཡོད་པའི་སྐོར། ང་ཚོའི་བལ་ཡུལ་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་བཏང་པའི་གནས་ཚུལ་གསན་རོགས་གནང་། འདི་ག་བལ་ཡུལ་གྱི་རྒྱལ་ས་ཀ་ཏ་མན་ཌུ་ནང་ཡོད་པའི་མཆོད་རྟེན་ཆེན་མོ་བྱ་རུང་ཁ་ཤོར་གྱི་ཐག་ཉེར་རྟེན་གཞི་བྱས་པའི་ཁྲ་འགུ་བཀྲ་ཤིས་གཏན་ཉིན་སློབ་གྲྭའི་ནང་དུ་སྤྱི་རྩིས་ཀྱི་ཟླ་བ་འདིའི་ཕྱི་ཚེས་6་གི་ཉིན་མོར་འགོ་འཛུགས་ཀྱིས་ཚོགས་འགོ་ཚུགས་ཏེ་ཕྱི་ཚེས་15་ཉིན་མཇུག་བསྡོམས་ཀྱིས་ཁྱོན་ཉིན་གྲངས་10་ཐམ་པའི་རིང་ལ་མ་ཎི་དུང་སྒྲུབ་ཐེངས་26་པ་དེ་འཚོགས་བཞིན་ཡོད་པ་དང་། ཚོགས་མགོན་དུ་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་དབུ་བཞུགས་ཐོག་བླ་སྤྲུལ་དགེ་བའི་བཤེས་གཉེན་དང་འཕགས་ཤིང་བཙུན་དགོན་ནས་ཕེབས་པའི་བཙུན་མ་རྣམ་པ་བཅས་ཁྱོན་དགེ་བཙུན་500་ལ་ཉེ་བ་དང་། དེ་བཞིན་ཧི་མ་ལའི་རི་རྒྱུད་ཀྱི་དད་ལྡན་མང་ཚོགས་དང་བོད་རིགས་བཅས་ཉིན་ལྟར་མི་གྲངས་བརྒྱ་ཕྲག་ཁ་ཤས་རེ་འདུ་འཛོམས་གནང་ཡོད་པ་རེད་འདུག་ལ། ཐེངས་འདིའི་གོ་སྒྲིག་མི་སྣ་བླ་མ་དབང་ཕྱུག་སྟོབས་ལྡན་ལགས་སུ་བཅར་འདྲི་ཞུས་པར་ཁོང་གིས་བརྗོད་ན། ད་ལོ་འདི་ཐེངས་26་ཡིན། དེ་ནས་དེའི་སྐབས་སུ་དེ་ནས་མི་མང་དེ་ཚོ་ས་གནས་ག་བ་ག་ས་ནས་དེ་ཕེབས་ཡོང་། དེ་ནས་དེའི་མི་མང་གཅིག་པོ་མ་ཡིན་པ་དེ་ནས་ང་རང་ཚོ་ཡི་དགོན་པ་ཡི་གྲྭ་པ་དང་། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། ད་ལོར་ནི་མ་ཎི་དུང་སྒྲུབ་ཐེངས་26་པའི་སྟེང་དུ་མཆོད་རྟེན་ཆེན་མོ་བྱ་རུང་ཁ་ཤོར་གྱི་ཉེ་འགྲམ་དུ་རྟེན་གཞི་བྱས་པའི་ཁྲ་འགུ་དགོན་པ་དང་གནས་མཆོག་སྟག་མོ་ལུས་སྦྱིན་དུ་ཡོད་པའི་ཁྲ་འགུ་བཀྲ་ཤིས་གཡང་སེལ་དགོན་པ། ད་དུང་ནུབ་རི་དང་ད་ཏོ་པ་ནས་བྱས་པའི་སར་གྱི་དགོན་པ་བཅས་ནས་དགེ་འདུན་པ་དང་འཕགས་པ་ཤིང་ཀུན་གྱི་ཉེ་འགྲམ་དུ་བཙུན་དགོན་གྱི་བཙུན་མ་རྣམ་པ་དང་། དེ་བཞིན་སྟོན་པ་སྐུ་འཁྲུངས་སའི་གནས་ལུམ་བི་ནི་ནས་བཤད་གྲྭའི་དགེ་བཙུན་བཅས་ཁྱོན་གྲངས་400་ནས་500་ལ་ཉེ་བ་དང་། དེའི་སྟེང་དུ་བོད་རིགས་དང་ཧི་མ་ལའི་རི་རྒྱུད་ཀྱི་དད་ལྡན་མང་ཚོགས། དམིགས་བསལ་དུས་རྒྱུན་སློབ་གྲྭའི་ནང་སློབ་གཉེར་བྱེད་བཞིན་པའི་དགེ་ལས་སློབ་ཕྲུག་རྣམ་པ་བཅས་མཉམ་ཞུགས་བྱས་ཡོད་སྐོར་སོགས་བརྗོད་སོང་། དེ་ནི་སེམས་ཅན་ལ་འགྲོ་དོན་གནང་མཁན་ད་བླ་མ་དཔེ་མི་སྲིད་མང་པོ་ཡོད་རེད། ཁོང་རྣམ་པ་ཆ་ཚང་སྐུ་ཚེ་ཞབས་པད་བརྟན་ཡ་དང་ཁོང་རྣམ་པ་ཡི་མཛད་འཕྲིན་འདི་ཚོ་རྒྱས་ཡ་ཆེད་དུ། གཞན་ཡང་རྒྱུས་ལོན་བྱུང་བ་ལྟར་ན། ཐེངས་འདིའི་མ་ཎི་དུང་སྒྲུབ་ཀྱི་སྦྱིན་བདག་ནི་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་མཆོག་གི་དངོས་སློབ་དེང་སྐབས་འཛམ་གླིང་ཡུལ་གྲུ་མང་པོ་ན་ཡོད་པ་རྣམས་དང་། དེ་བཞིན་མང་ཚོགས་ཀྱིས་ཕུལ་བའི་ཞལ་འདེབས་བཅས་ཡིན་འདུག་ལ། ཉིན་ལྟར་དུང་སྒྲུབ་ཀྱི་ཆོ་ག་དང་མཉམ་དུ་ཉིན་རྒྱབ་བླ་སྤྲུལ་སློབ་དཔོན་རྣམས་ཀྱི་ངོས་ནས་བོད་སྐད་དང་བལ་ཡུལ་གྱི་སྐད་ཐོག་ནས་ནང་པའི་ཆོས་ཀྱི་གོ་དོན་ངོ་སྤྲོད་གནང་བཞིན་ཡོད་པ་དང་། ད་དུང་རིན་པོ་ཆེ་མཆོག་གི་སློབ་མ་བོད་དང་ཕྱི་ལུགས་ཀྱི་སྨན་ལ་མཁས་པའི་སྨན་པ་རྣམས་ཆེད་དུ་ཡོང་ནས། སྐབས་འདི་དང་བསྟུན་ནས་རིན་མེད་ཐོག་ཉམ་ཐག་ནད་པ་རྣམས་ལ་བརྟག་དཔྱད་དང་སྨན་སྦྱིན་བྱེད་བཞིན་ཡོད་པ་མ་ཟད། མ་ཎི་དུང་སྒྲུབ་ཀྱི་དགེ་བའི་རྩ་བ་འདི་ལ་བརྟེན་ནས་གོང་ས་ མཆོག་གཙོས་བསྟན་འཛིན་གྱི་སྐྱེས་ཆེན་དམ་པ་འགྲོ་བའི་དོན་མཛད་མཁན་ཡོངས་ཀྱི་སྐུ་ཚེ་ཞབས་པད་བརྟན་པ་དང་། ལྷག་པར་དུ་ནང་པའི་ཆོས་ཀྱི་བསྟན་པ་དར་སའི་ཡུལ་དང་དེ་བཞིན་འཛམ་གླིང་ཡོངས་ལ་ཞི་བདེ་དང་ནད་མེད་འཁྲུག་རྩོད་སོགས་མི་ཡོང་བའི་ཆེད་དུ་ལོ་ལྟར་ཆད་མེད་ཐོག་འཚོགས་བཞིན་ཡོད་འདུག་ལ། ཚོགས་ཡུལ་གྱི་སློབ་གྲྭའི་ནང་དུ་དུས་རྒྱུན་སློབ་མ་གྲངས་600་ལྷག་ཡོད་པ་དང་། སློབ་མའི་གྱོན་ཆས་དང་ཟ་མ། སློབ་ཡོན་བཅས་ཀྱང་རིན་པོ་ཆེ་མཆོག་གི་སློབ་མ་ཚོས་སྦྱིན་བདག་གནང་བཞིན་ཡོད་འདུག་ལ། ལོ་ལྟར་སློབ་གྲྭའི་ཡིག་རྒྱུགས་མཐའ་མ་དེ་བླངས་ཚར་བའི་རྗེས་སུ་གུང་སེང་ཉིན་གྲངས་20་ཡས་མས་ཤིག་ལ་ཡོད་པ་དེའི་སྐབས་དང་བསྟུན་ནས་མ་ཎི་དུང་སྒྲུབ་རེ་འཚོགས་བཞིན་ཡོད་འདུག་ལ། ཟླ་བ་འདིའི་ཕྱི་ཚེས་15་ཉིན་ཐེངས་འདིའི་མ་ཎི་དུང་སྒྲུབ་ཐེངས་26་པ་དེ་མཇུག་གྲོལ་རྒྱུ་ཡིན་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། རྩོམ་ཡིག་བདུན་པའི་ལེ་ཚན་གྱི་ཚབ་ཏུ་བཙན་བྱོལ་བོད་མིའི་དཔལ་འབྱོར་གྱི་བྱ་གཞག་ཅེས་པའི་ལེ་ཚན་ནང་བལ་ཡུལ་ནང་གནས་སྡོད་བོད་མི་ཚོའི་འཚོ་བའི་གནས་སྟངས་ཀྱི་སྐོར། བལ་ཡུལ་ནང་གཏན་བཞུགས་གནང་མཁན་ཕྱོགས་བཞུགས་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་སུ་ཚེ་དབང་དངོས་གྲུབ་ལགས་ཀྱིས་བཅར་འདྲི་ཕྱོགས་སྒྲིག་ཞུས་པ་དེ་བསྐྱར་དུ་གསན་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། བལ་ཡུལ་ནང་ལ་བོད་མི་15000་ལྷག་ཙམ་གནས་སྡོད་བྱེད་ཀྱི་ཡོད་པ་དང་། བོད་མི་དེ་དག་གི་འཚོ་རྟེན་གཙོ་བོ་ནི། ལག་ཤེས་བཟོ་ལས་དང་ཚོང་ལས། དེ་བཞིན་ས་ཞིང་འདེབས་ལས་སོགས་ཡིན་ལུགས། བལ་ཡུལ་ནང་ལ་བཅའ་བཞུགས་གནང་མཁན་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་ཀྱིས་ཞལ་པར་ཐོག་ངོ་སྤྲོད་འདི་ལྟར་གནང་བྱུང་། ད་བལ་ཡུལ་ནང་གི་བོད་མི་ལ་འཚོ་རྟེན་དམིགས་བསལ་གྱི་ད་འདི་རེད་ཟེར་ཞུ་དུ་ཡོད་མ་རེད། ད་གཞིས་ཆགས་ཁག་ལ་ཡིན་པ་བྱས་ན་ཅིག་ད་ཆའི་ཕྱི་རྒྱལ་ལ་ཡང་ཅིག་བོད་པའི་གི་ལག་ཤེས་ཀྱི་ཚོང་ལས་བྱེད་ཡ་དེ་ཚོ་རེད། ཨ་ནི་གཞིས་ཆགས་ཁ་ཤས་ལ་ཡང་སོ་ནམ་ཞིང་ལས་བྱེད་མཁན་བཅས་ཡོད་རེད། ད་ཀཐ་མན་ཌུ་ནང་ལ་བསྡད་མཁན་བོད་མི་འདྲ་ཆ་བཞག་པ་ཡིན་ན། ད་བཟོ་གྲྭ་དང་དེ་ཚོའི་ཚོང་ལས་བྱེད་མཁན་ད་དེ་བོད་མི་ཉུང་ཤས་ཅིག་རེད། ད་དེ་སྤྱིར་བཏང་བལ་ཡུལ་ནང་ལ་བཟོ་གྲྭའི་གི་ཚོང་ལས་དེ་ཏོག་ཙམ་ཉམས་བསྡད་པའི་གནས་སྟངས་འདྲ་བོ་ཅིག་རེད་བ། ད་དེ་འདྲའི་འདྲ་བོ་བྱེད་དུས་གཅིག་རེད། ད་དེང་སང་བོད་པའི་ཚོང་པ་ཅིག་ད་ཀཐ་མན་ཌུ་ནང་ལ་ཡང་ཏོག་ཙམ་ཅིག་ལག་ཤེས་ཀྱི་ད་ཅིག་མཆོད་ཆས་རིགས་དང་ཡང་དེ་དང་དེ་ཚོའི་གི་ཅིག་ཡང་ཚོང་ལས་ཅིག་ཡང་གསར་བ་ཅིག་དེང་སང་དེ་འདྲའི་འདྲ་བོ་བྱེད་བསྡད་པའི་གནས་འགོ་བསྡད་པའི་གནས་སྟངས་འདྲ་བོ་ཅིག་མཐོང་གི་འདུག་ནའང་དེ་འདྲའི་འདྲ་བོ་ཅིག་རེད་ཤག་མི་ལོ་བཅུ་ཕྲག་གཅིག་ལྷག་ཙམ་གྱི་གོང་བལ་ཡུལ་ནང་བོད་མིའི་རུམ་གདན་བཟོ་གྲྭ་ཁག་གི་ཚོང་ཧ་ཅང་ཡག་པོ་ཡོད་ཀྱང་། རིམ་པས་གདན་ཚོང་ཉམས་རྒུད་ཕྱིན་ནས་དེ་རིང་ཁ་སང་བཟོ་གྲྭའི་བདག་པོ་མང་པོས་དེང་དུས་དང་མཐུན་པའི་ཚོང་ལས་གཞན་གཉེར་གྱི་ཡོད་ལུགས་ཁོང་གིས་མུ་མཐུད་ངོ་སྤྲོད་གནང་བྱུང་། སྤྱིར་བཏང་ད་ལྟ་བོད་མི་ནང་ལ་ཡང་རུམ་གདན་ཚོང་ལས་བྱེད་མཁན་ད་ལྟ་ཡོད་རེད། ཡིན་ནའི་སྔོན་མ་ནང་བཞིན་གྱི་ད་ལྟ་གསུངས་པ་ནང་བཞིན་རེད། ལོ་བཅུ་ཕྲག་སྔོན་གྱི་གཅིག་གི་སྔོན་གྱི་ཅིག་ད་བོད་མིའི་རུམ་གདན་ཚོང་ལས་བྱེད་ཡ་གི་དེ་ད་ཉམས་རྒུད་ཕྱིན་ཡོད་རེད། ཡང་ད་ག་ནང་བཞིན་ད་ཚོང་པ་ཟེར་དེ་སྤྱིར་བཏང་ད་རུམ་གདན་ཚོང་བསྡད་པ་ཡིན་ན་ཡང་དེའི་གི་ཚབ་ལ་ཡང་ཚོང་གཞན་པ་དེ་འདྲ་གཟིགས་ཏེ་ད་སྤྱིར་བཏང་དེང་དུས་དང་མཐུན་པའི་གི་ཡང་ཅིག་ཚོང་ལས་དེ་འདྲའི་ནང་ལ་ཡང་མཉམ་ཞུགས་བྱས་བྱས་དེ་འདྲའི་གནང་བསྡད་ཀྱི་ཡོད་པ་ཅིག་ངས་གོ་བསྡད་ཀྱི་འདུག་ལགས། ད་སྤྱིར་བཏང་ཅིག་ད་ནི་རྒྱལ་ཁབ་ཀྱི་ད་ཅིག་སྲིད་ཇུས་དང་མཐུན་པའི་དེང་དུས་དང་མཐུན་པའི་གི་ད་ཅིག་ཚོང་ལས་དེ་འདྲའི་ཡང་གསར་བ་དེ་འདྲ་བྱེད་བསྡད་ཀྱི་ཡོད་པའི་གི་དེ་འདྲའི་རྣམ་པ་ཅིག་མཐོང་བསྡད་ཀྱི་འདུག་ཞུ་ཡ་ཡིན། ཡང་དེང་དུས་དང་མཐུན་པའི་ཚོང་ལས་གསར་པ་གང་དང་གང་གཉེར་གྱི་ཡོད་མེད་སྐོར་བཀའ་འདྲི་ཞུས་པར། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་ཀྱིས་བཀའ་ལན་གནང་ཡ་ལ། ད་དེང་སང་བལྟས་ཚོད་ཀྱིས་དེ་འདྲ་འདྲ་བོ་དེ་འདྲ་འདུག་ཁ་ཤས་དེ་ད་ཐབ་ཆས་ཀྱི་ཅ་ལག་འདྲ་བོ་དང་ཡང་ཅིག་ད་ཀི་ཅིན་ཝེར་ལབ་ཀྱི་རེད་བ། དེ་འདྲའི་གི་བྱེད་ཡ་ཡང་དེང་དུས་དང་མཐུན་པའི་གི་ཡང་ཚོང་ལས་དེ་འདྲ་འདུག་ད་དེ་འདྲ་ཁོ་རང་ཚོ་ཚོང་པའི་གི་ད་དེ་ད་ག་ལབ་དགོས། ད་དེ་ལྟར་ཞུ་མ་བདེ་འདྲ་བོ་ཅིག་འདུག་ཡང་ངས་དེ་འདྲ་ཞུས་བཞག་པ་ཡིན་ན་ཡང་ཁོ་ཚོས་ནས་ཡང་ཏག་ཏག་འདྲ་བོ་ཞིག་བསྡད་ཀྱི་ཡོད་ན་མེད་ན་རེད་བ། སྤྱིར་བཏང་ད་ལྟ་ཚོང་ལས་དེ་ཚོ་གི་ད་དེ་ཅིག་ས་གནས་ཀྱི་གནས་བབ་ལ་བལྟས་པའི་གི་ད་ཚོང་ཡོད་རེད་བ། ད་ཅིག་ཆུ་དང་གློག་གི་ཁ་ལ་མ་རྩ་བླུག་ཡ་འདྲ་བོ་དང་དེ་ནས་ཤེལ་དང་འབྲེལ་བ་ཡོད་པའི་གི་ཚོང་ལས་དེ་འདྲ་ལ་མ་རྩ་བླུག་ཡ་འདྲ་བོ་དང་དེ་འདྲ་ད་ཚོང་པ་ཟེར་དེ་ཚོང་དེ་ཉམས་པ་དང་ད་ཁོ་ཕར་ཁུངས་སྐྱེལ་ཞུ་ཡ་གལ་ཡོད་མ་རེད་བ། ཡང་ཚོང་དེང་དུས་དང་མཐུན་པའི་ཡང་དགོངས་ཚུལ་གསར་པ་འདྲ་བོ་དེ་འདྲ་ཅིག་ཁ་ནས་ཡང་ཚོང་ལས་བྱེད་བསྡད་ཀྱི་ཡོད་པའི་གནས་སྟངས་འདྲ་བོ་ཅིག་མཐོང་གི་འདུག་ལགས། སྤྱིར་བཏང་བལ་ཡུལ་ནང་ལ་ཤར་ཁུམ་བུ་དང་རྡོར་པ་ཏན། བྱམས་པ་གླིང་། གློ་ཚེ་རོག་རྣམ་རྒྱལ་གླིང་སོགས་བོད་མིའི་སོ་ནམ་གཞིས་ཆགས་ཁག་བཞི་ཡོད་པ་དང་། དེ་བཞིན་དཔལ་འབྱོར་གླིང་དང་སྤོག་ར་བཀྲ་ཤིས་དཔལ་འཁྱིལ། ར་སོ་བ་བསམ་འགྲུབ་གླིང་། བཀྲ་ཤིས་གླིང་། ཝ་ལུང་སོགས་བོད་མིའི་ལག་ཤེས་བཟོ་ལས་ཁང་དྲུག་དང་། དེ་བཞིན་བལ་ཡུལ་མཆོད་འཇོར་སོགས་བོད་མི་གནས་ཡུལ་ཆེ་ཁག་12་ཙམ་ཡོད་འདུག་བོད་མིའི་གཞིས་ཆགས་ཁག་གི་གཞོན་སྐྱེས་ཕལ་ཆེ་བ་ནི་དེང་སང་ཕྱི་རྒྱལ་དང་རྒྱལ་སའི་ནང་ལ་ཕྱིན་ནས། གཞིས་ཆགས་ནང་ལ་ལོ་ན་རྒན་པ་ཕལ་ཆེ་བ་ལྷག་ནས་གཞིས་ཆགས་ཉམས་རྒུད་དུ་འགྲོ་བཞིན་ཡིན་ལུགས། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་ཀྱིས་མུ་མཐུད་ངོ་སྤྲོད་གནང་བྱུང་། སྤྱིར་བཏང་ད་བོད་ནང་གི་བོད་མི་ད་ཅིག་ཏོག་ཙམ་ན་གཞོན་འདྲ་བོ་དེ་ཚོ་གཞིས་ཆགས་ནང་ལ་ཞེ་པོ་བཞུགས་ཀྱི་མི་འདུག་ཨ། ཚང་མ་ཅིག་འཚོ་རྟེན་དང་ད་གཞིས་ཆགས་ནང་རང་ལ་ན་གཞོན་དེང་དུས་ཀྱི་ཤེས་ཡོན་ཡོད་པ་ཚོ་ཅིག་འཚོ་རྟེན་དམིགས་བསལ་མེད་བསྡད་པ་འདྲ་བོ་བྱེད་དུས་ གཅིག་ད་རྒྱལ་ས་ཀཏ་མན་ཌུ་དང་དེ་ཚོའི་ནང་ལ་ཡ་སྒེར་པའི་གི་ལས་ཀ་དེ་འདྲ་བཙལ་བྱས་མར་ཕེབས་བསྡད་དང་གཞིས་ཆགས་ནང་ལ་བཞུགས་མཁན་དེ་ཚོ་རྒན་འཁོགས་དང་གཅིག་ད་ལྟ་ཅིག་གནས་སྟངས་འདྲ་པོ་དེ་འདྲས་བཞུགས་བསྡད་པའི་གནས་སྟངས་དེ་འདྲས་ཀྱི་ཡིན་དུས་ག་ལ་གཞིས་ཆགས་སྤྱི་བཏང་གི་ད་ཏོག་ཙམ་ཉམས་རྒུད་འདྲ་པོ་ཡོད་བསྡད་པ་ལྟ་བུ་དེ་འདྲའི་གནས་སྟངས་དེ་འདྲས་ཆགས་བསྡད་ཀྱི་འདུག་སྔོན་མ་སྤྱི་འཐུས་ཆགས་བྱས་ངས་འཚམས་གཟིགས་དེ་ཚོ་ད་དེ་སྤོག་ར་དང་དེ་འདྲས་བློ་ཚེ་རོགས་ད་ག་ནང་བཞིན་དེ་ཚོ་ཁུལ་ལ་ཕྱིན་པ་ཡིན། ཨ་ནི་དེའི་རྗེས་ལ་ཡང་ལས་དོན་ཕྱོགས་བསྐྱོད་ཀྱི་དེ་ཚོ་ངས་ཤར་ཁུམ་བུ་དང་ད་ལྟ་ར་སུ་ཝ་བྱས་ཨ་ནི་ཀཏ་མན་ཌུ་ཁུལ་དེ་ཚོ་ཕྱིན་པ་ཡིན། བྱས་ཙང་ད་གཞིས་ཆགས་དེ་ཚོ་ལ་ཡང་ཅིག་ན་གཞོན་དེ་ཚོ་མེད་པ་སོང་ཙང་ད་ཅིག་གཞིས་ཆགས་ལ་ཉམས་རྒུད་ཏོག་ཙམ་ཕྱིན་བསྡད་པའི་གི་ཚོར་བ་ཏོག་ཙམ་སླེབས་སོང་ལགས། བལ་ཡུལ་ནང་གི་བོད་མིའི་གཞིས་ཆགས་ཁག་སྲ་བརྟན་དང་འཚོ་གནས་ཡོང་ཐབས་སུ། བོད་མིའི་སྒྲིག་འཛུགས་ཀྱིས་ཞིབ་འཇུག་གནང་ནས། ཛ་དྲག་གི་ཐོག་ནས་དགོངས་པ་བཞེས་དགོས་པའི་དུས་ལ་བབ་ཡོད་ལུགས། ཁོང་གིས་དགོངས་ཚུལ་འདི་ལྟར་གསུངས་གནང་གི་འདུག། སྤྱིར་བཏང་གཞིས་ཆགས་སྲ་བརྟན་དང་དེ་ཚོའི་སྒང་ལ་འཛིན་སྐྱོང་བཀའ་ཤག་གི་སྲིད་བྱུས་ཅིག་དགོས་ཡ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཟེར་གཅིག་རེད། ད་བལ་ཡུལ་ནང་ལ་བོད་མི་ཚོ་སྤྱིར་བཏང་ཅིག་ད་དཀའ་ངལ་མང་པོ་ཅིག་ཡོད་རེད། ད་དེ་ཚོ་བཀའ་ཤག་མཁྱེན་གྱི་ཡོད་རེད། ད་ཡིན་ནའི་གཞིས་ཆགས་སྲ་བརྟན་དང་ཅིག་བལ་ཡུལ་ནང་གི་བོད་མི་གི་བདེ་སྡུག་དེ་ཚོ་ལ་ད་བོད་མི་སྒྲིག་འཛུགས་བཀའ་ཤག་གིས་ཏོག་ཙམ་ཅིག་དེའི་ཁ་ལ་ཡ་ཏོག་ཙམ་ཞིབ་འཇུག་གནང་བྱས་ནས་ཅིག་ག་རེ་ཟེར་དགོས་རེད། ད་ཅིག་གཞིས་ཆགས་མ་འོངས་པ་གལ་སྲིད་བལ་ཡུལ་ནང་ལ་བོད་མིའི་གཞིས་ཆགས་ཚོ་གནས་དགོས་ཀྱི་ཡོད་ན། ཨ་ནི་དེ་ལ་ཡང་ཅིག་ག་བོད་མི་གཞིས་ཆགས་དེ་ཚོ་ལ་ཡང་འཚོ་བ་བྱེད་པ་ལ་ད་ག་རེ་འདྲ་བོ་སྲིད་བྱུས་འཛིན་དགོས་ཀྱི་ཡོད་ན་འཛིན་ཡས་ཀྱི་དུས་ཚོད་ཟེར་ཏེ་ད་ཛ་དྲག་པོ་ཅིག་ལ་སླེབས་ཤག་བསམ་པ་འདྲ་བོ་ཅིག་དྲན་གྱི་ཡོད་དང་། ལགས་ལགས་སོ། སྤྱི་འཐུས་བཀྲ་ཤིས་ནོར་བུ་ལགས་ཁྱེད་རང་ཅིག་ད་ཅིག་བལ་ཡུལ་ནང་ལ་བཅའ་བཞུགས་གནང་གི་ཡོད་རེད་ལ། ཅིག་ལྷག་པར་དུ་ཅིག་ད་བལ་ཡུལ་གྱི་ཕུ་ལ་ཡོད་པའི་ད་གཞིས་ཆགས་ཁག་མང་པོ་ཞིག་ནང་ལ་ཅིག་ཐུགས་ཞིབ་གནང་ག་འདུག་ཕེབས་གནང་ཡོད་ཙང་། ཨ་ནི་ཁྱེད་རང་རང་གི་དགོངས་པ་བྱས་པ་ཡིན་ན་ཅིག་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་གཞིས་ཆགས་དེ་ཚོ་སྲ་བརྟན་ཡོང་ཡག་གི་ཆེད་དུ་ལས་འགུལ་འདི་འདྲ་ཞིག་སྤེལ་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད་བསམ་པའི་དགོངས་ཚུལ་ག་རེ་ཡོད་པ་ཡིན་ན་ལགས། དེ་ད་དངོས་གནས་བྱས་པ་ཡིན་ན་ད་ཅིག་སྒྲིག་འཛུགས་པས་ཀྱི་ད་ཅིག་སྤྱི་བཏང་འཛིན་སྐྱོང་གི་སྡེ་ཚན་ཁག་ཁག་ཡོད་རེད། ད་ང་ཚོ་སྤྱི་འཐུས་ཅིག་ཡིན་པའི་ཆ་སོང་ཙང་ཅིག་སྤྱི་འཐུས་ཀྱི་འཛིན་སྐྱོང་སྡེ་ཚན་ད་ག་ཚོད་ལས་དོན་བྱེད་ཕྱོགས་དེ་ཚོ་འདི་བྱེད་དགོས་རེད་དེ་བྱེད་དགོས་རེད་ཟེར་ད་གལ་ད་ཇུས་བདེ་བོ་གལ་ཡོད་མ་རེད་བ། ད་གཙོ་བོ་དེ་བལ་ཡུལ་ལ་དོན་གཅོད་ཡོད་རེད། ད་ག་ནང་བཞིན་ས་གནས་འགོ་འཛིན་རྣམ་པ་ཚོ་ཡོད་རེད། ད་སོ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 ་གི་ཁྱབ་ཁོངས་ཀྱི་གཞིས་ཆགས་སྲ་བརྟན་གྱི་ཆེད་དུ་འཆར་གཞི་དེ་ཡ་བཀའ་ཤག་གིས་ནས་དེ་ལ་དོ་སྣང་གནང་། ས་གནས་ནས་ཡང་དེ་འཆར་གཞི་ཡར་སྤུས་བྱས་ནས་ཨ་ཅིག་བོད་མི་ཚོ་གི་ད་ཅིག་མ་འོངས་པའི་གི་མདུན་ལམ་གྱི་ཆེད་དུ་ག་རེ་བྱས་ན་ཡག་གི་རེད་པས་ཟེར་དེ་ཁ་ལ་ཡ་འཆར་གཞི་ད་ཚད་ལྡན་ཅིག་དགོས་ཡ་གི་དུས་ཚོད་ཅིག་སླེབས་ཤག་ཅིག་ཞུ་ཡ་ཡིན། ད་དེ་ལ་ཡ་ངས་ད་སྤྱི་འཐུས་ཅིག་གི་ཡང་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་དེ་ཚོ་ད་ཡང་ཅིག་བསམ་འཆར་འདྲ་བོ་ཅིག་དགོས་པའི་གི་དགོས་འདུན་འདྲ་བོ་མ་བཏོན་པས་ན་ཡང་ངས་དེ་ཞུ་བསྡད་པས་ན་བདེ་བོ་ཅིག་གས་མ་རེད་བ། ད་དེ་འདྲ་འདྲ་བོ་ཅིག་རེད་ཤག་ད་ཡིན་ནའི་ད་དུས་ཚོད་ཅིག་ད་ཛ་དྲག་པོ་ཅིག་ཁ་ལ་སླེབས་བསྡད་ཤག་ཞུ་ཡ་ཡིན། ཡང་སྤྱི་ཡོངས་ཀྱི་ཆ་ནས་བལ་ཡུལ་ནང་གི་བོད་མིའི་འཚོ་བའི་གནས་སྟངས་དེ་ག་འདྲ་ཡོད་མེད་དང་། ལྷག་པར་དུ་བོད་མི་ཉམ་ཐག་མང་ལོས་ག་འདྲ་ཡོད་མེད་སྐོར་དང་། ཁོང་ཚོའི་གནས་སྟངས་སྐོར་སོགས་བཀའ་འདྲི་ཞུས་པར་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་ཀྱིས་བཀའ་ལན་གནང་ཡ་ལ། གཞིས་ཆགས་སོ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 འི་ཁྱབ་ཁོངས་ལ་ཡང་ཉམ་ཐག་གི་ཅིག་ད་སྡེ་ཚན་འདྲ་བོ་ཅིག་ཡོད་བསྡད་པ་དེ་འདྲ་ཆགས་ཀྱི་འདུག་ད་དེ་ལ་ཡང་ནང་སྲིད་ལས་ཁུངས་ངོས་ནས་ཉམ་ཐག་སྐོར་ཡ་གི་ད་དབྱེ་བ་འདྲ་བོ་ཅིག་ཡོང་གི་འདུག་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 ཟེར་ཚུལ་ལ་ཡང་ཤེས་རིག་ཡིན་ན་ཤེས་རིག་ལ་ཡང་ཅིག་ནང་མི་སྐྱོ་བོ་ཡིན་ན་འདུག་ད་དེ་འདྲའི་ཡང་ཁོ་རང་སྡེ་ཚན་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་ད་དེ་འདྲ་ལ་ཡ་སྤྱི་བཏང་ཅིག་རོགས་སྐྱོར་བྱེད་ཡ་རིགས་དེ་ད་བོད་མི་སྒྲིག་འཛུགས་ནམ་རྒྱུན་གནང་བསྡད་དེ་ད་དེ་འདྲ་རང་ཅིག་གནང་བསྡད་ཀྱི་འདུག་སྟེ། ད་ཡིན་ན་དེ་ཚོ་ད་ག་ཚོད་རེད་དེ་ལ་ཤུགས་ཆེ་ཙམ་བཏང་བྱས་ནས་ད་ཉམ་ཐག་དེ་ཉམ་ཐག་ནས་བྲོས་པ་བྱེད་པའི་གི་ཡང་ལས་དོན་དེ་ད་ག་ཚོད་རེད་དེ་འདྲ་གི་བྱེད་ཡ་མ་གཏོགས་ཡང་ཉམ་ཐག་རེད་ཟེར་འཚོ་སྣོན་འདྲ་བོ་ཅིག་གནང་བ་ཙམ་གྱིས་ད་ཅིག་བལ་ཡུལ་ནང་གི་བོད་མི་ཉམ་ཐག་དང་ཅིག་དེ་ཚོའི་དཀའ་ངལ་སེལ་ཡ་ཅིག་རེད་ཤག་ཟེར་ན་དེ་མ་རེད་ཤག་བྱས་ཙང་དེ་ལ་ཡ་བཀའ་ཤག་ངོས་ནས་ཡ་ཏོག་ཙམ་ཅིག་ག་རེ་གནང་ཡས་ན་ཏོག་ཙམ་ཅིག་ག་ཚོད་ད་གང་ཅིའི་དེ་ལ་ཡོད་པའི་གི་ད་དོན་གཅོད་གཙོས་པའི་གི་ས་གནས་འགོ་འཛིན་དང་དེ་ཚོ་ལ་ཡ་གང་ཅིའི་འཆར་གཞི་ལྡན་པའི་གི་ད་ཅིག་གང་ཅིའི་ཉམ་ཐག་བསྐྱར་ཞིབ་གནང་དགོས་ཀྱི་ཡོད་ན་ཡ་དེ་གང་ཅིའི་འཆར་གཞི་ལྡན་པའི་ཐོག་ནས་ཅིག་གནང་དགོས་ཡ་ཅིག་རེད་ཤག་དེ་མ་གཏོགས་ཅིག་འཚོ་སྣོན་གནང་བ་ཙམ་གྱིས་ཅིག་ད་ཉམ་ཐག་ནས་བྲོས་འགྲོ་ཡ་ད་ཉམ་ཐག་དཀའ་ངལ་སེལ་ཡ་ཅིག་མ་རེད་ཤག་ཞུ་ཡ་ཡིན། ཡང་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་ཀྱིས། སྤྱི་བཏང་བལ་ཡུལ་དེ་རྒྱལ་ཁབ་ཆུང་ངུ་ཞིག་ལ་སོང་། ཁྱིམ་མཚེས་རྒྱལ་ཁབ་ཚང་མར་བསྟུན་མཁས་གནང་དགོས་པའི་གནས་སྟངས་ཤིག་ཡིན་པ་དང་། བལ་ཡུལ་ནང་བོད་མིའི་གཞིས་ཆགས་གང་ལ་གང་འཚམ་ཡོད་པ་དང་། བལ་ཡུལ་གཞུང་གི་ངོས་ནས་བོད་མིའི་ཐོག་བཀའ་དྲིན་ཆེན་པོ་ཡིན་ལུགས་ཁོང་གིས་གསུངས་གནང་གི་འདུག་ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་རྒྱང་སྲིང་ཞུ་བཞིན་པ་ཡིན། བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་ནང་། ད་རེས་ཉིན་ཤས་གོང་བལ་ཡུལ་གྱི་སྲིད་བློན་མཆོག་རྒྱ་གར་ནང་རྒྱལ་དོན་འཚམས་གཟིགས་ཕེབས་པའི་གནད་དོན་སྐོར་དང་། རྒྱ་གར་དང་བལ་ཡུལ་བར་གྱི་འབྲེལ་ལམ་གྱི་ཁ་ཕྱོགས་བཅས་ཀྱི་སྐོར། བལ་ཡུལ་ནས་བཅའ་བཞུགས་དོལ་པོའི་མངའ་ཁུལ་གྱི་སྲས་ནམ་མཁའ་རྡོ་རྗེ་ལགས་ཀྱི་ལྷན་དུ་བློ་བཟང་ཡེ་ཤེས་ལགས་ཀྱིས་གླེང་མོལ་ཞུས་པ་གསན་རོགས་གནང་། གསན་མཁན་རྣམ་ཚོ་བཀྲ་ཤིས་བདེ་ལེགས། ཐེངས་འདིའི་བོད་དང་རྒྱལ་སྤྱིའི་གནད་དོན་ཞེས་པའི་ལེ་ཚན་དེའི་གོ་སྒྲིག་ཞུ་མཁན་ང་བློ་བཟང་ཡེ་ཤེས་ཡིན། གོང་དུ་ངོ་སྤྲོད་གནང་བ་ལྟར། དེ་རིང་གི་ལེ་ཚན་དེའི་ནང་། ད་རེས་ཉིན་ཤས་གོང་བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་མཆོག་ནས་རྒྱ་གར་ནང་རྒྱལ་དོན་གཟིགས་སྐོར་དེའི་གྲུབ་འབྲས་ཇི་བྱུང་བཅས་ཀྱི་སྐོར་ལ་དཔྱད་ཞིབ་ཀྱི་བགྲོ་གླེང་ཞིག་ཞུ་གི་ཡིན། དེ་རིང་ངའི་བཀའ་མོལ་ཞུ་ཡུལ་དེ་དོལ་པོའི་སྲས་ནམ་མཁའ་རྡོ་རྗེ་ལགས་ཡིན། ཁོང་ནི་བལ་ཡུལ་ནང་ཡོད་པའི་ཧི་མ་ལ་ཡའི་མི་རིགས་ཀྱི་ཆོས་དང་རིག་གཞུང་དར་སྤེལ་ལ་འགན་འཁུར་ཆེན་པོ་གནང་མཁན་གྱི་ཆོས་པ་ཞིག་ཡིན་པ་དང་། བལ་ཡུལ་གྱི་ཆབ་སྲིད་བརྒྱུད་རིམ་ལ་མཁྱེན་རྒྱ་ཆེན་པོ་ཡོད་མཁན་དང་། སོ་སོའི་སྤྱི་ཚོགས་ཀྱི་བདེ་དོན་ལ་ཐུགས་ཁུར་ཆེ་བཞེས་གནང་མཁན་གྱི་མི་སྣ་ཞིག་ཡིན་པ་རེད། གཤམ་ལ་ཁོང་ལ་གོང་ཞུས་གནད་དོན་སྐོར་གླེང་མོལ་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་དེ་མུ་མཐུད་ནས་གསན་བཞུགས་རོགས་གནང་། སྲས་ནམ་མཁའ་རྡོ་རྗེ་ལགས། ད་སྲས་ལ་ཡ་བཀའ་མོལ་མ་ཞུས་པར་དུས་ཡུན་རིང་པོ་ཕྱིན་སོང་། སྲས་བཀྲ་ཤིས་བདེ་ལེགས། ང་ཚོ་ལ་ཡུན་རིང་པོ་ཞེ་པོ་ཕྱིན་སོང་། ལགས་འོང་། ད་སྲས་ང་ད་རིང་འདི་ཅིག་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ད་རིང་བལ་ཡུལ་གྱི་སྲིད་བློན་ཀེ་པི་ཤར་མ་ཨོ་ལི་རྒྱ་གར་ལ་ཡ་འདུག་འཚམས་འདྲི་གཟིགས་སྐོར་ཕེབས་པ་རེད། གཟིགས་སྐོར་དེ་སྤྱི་ཡོངས་ནས་ད་རྣམ་པ་ཚོ་བལ་ཡུལ་ནང་བཞུགས་མཁན་དང་བལ་པོའི་མི་སེར་ཞིག་ཡིན་པའི་ཐོག་ནས་གཟིགས་སྐོར་དེ་ག་འདྲ་ཅིག་བྱུང་ཡོད་པ་ངོས་འཛིན་གནང་གི་ཡོད་ན། ལགས་སོ། ད་གཟིགས་སྐོར་དེ་སྤྱི་ཐོག་ནས་བྱས་པ་ཡིན་ན། སྔོན་མ་ཕན་ཚུན་དེ་འདྲ་བྱས་ནས་ད་འཚམས་འདྲི་གཟིགས་སྐོར་ལ་ཕེབས་མཁན་གྱི་ད་སྲིད་བློན་ཁག་མང་པོ་བྱུང་རེད། ནེ་པཱལ་རྒྱལ་ཁབ་ཀྱི་ངོས་ནས་གཞུང་འབྲེལ་གྱི་འཚམས་འདྲི་ལ། ཡིན་ན་ཡང་ད་ལོ་རྒྱུས་ཀྱི་ནང་ལ་ད་ལན་དེ་ཧ་ལམ་གཟི་བརྗིད་ཆེ་ཤོས་འདྲ་པོ་ཅིག་དང་། དེ་ནས་ངོམ་ན་ངོམ་མིན་ཆོག་པ་འདྲ་པོ་དང་། གང་འཚམ་གོ་ཆོད་པོ་ཞེ་པོ་ཅིག་བྱུང་སོང་ཟེར་ནས་ཁོ་རང་ཚོ་གཟིགས་སྐོར་ལ་ཕེབས་མཁན་གྱི་ད་ལྟ་བློན་པོ་རེད། དེ་ནས་མི་སྣ་ཁག་ཆ་ཚང་རེད། དེ་ག་ནང་བཞིན་གྱི་རྒྱལ་ཁབ་ནང་ཁུལ་གྱི་ད་མི་མང་རེད། དེ་ནས་དེ་ག་ནང་བཞིན་གྱི་ཅིག་ཞིབ་དཔྱོད་པ་རེད། དེ་ཚོ་ཆ་ཚང་གིས་དེ་འདྲ་བྱས་ནས་བསམ་ཚུལ་དེ་འདྲ་གསུངས་གནང་གི་འདུག་ལ། ད་དེ་གཞི་རྩ་དེ་ག་རེ་ཆགས་ཀྱི་ཡོད་ན། ད་གཞི་རྩ་གཙོ་བོ་འདྲ་པོ་དེ་ཕན་ཚུན་རྒྱལ་ཁབ་ཕན་ཚུན་གྱི་ད་མཐུན་ལམ་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ནས་མཐུན་ལམ་དེ་ལ་གཞི་རྩ་བྱས་པའི་ཐོག་ནས་ནེ་པཱལ་རྒྱལ་ཁབ་ཀྱི་ད་ཡར་རྒྱས་གཏོང་ཕྱོགས། དཔལ་འབྱོར་གྱི་ཡར་རྒྱས། རྒྱལ་ཁབ་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བའི་གི་ད་དོན་ཚན་མང་པོ་ཅིག་གི་ཐོག་ལ་ཕན་ཚུན་གཉིས་རེ་གི་ཐོག་ནས་དེ་ནི་མོས་མཐུན་དང་ཐག་གཅོད་གང་ལ་གང་འཚམ་ནན་པོ་བྱས་ནས་བྱེད་ཐུབ་པ་དེ་འདྲ་བྱུང་ཤག་ད་ལན་ཐོག་ལ། དེ་ཡིན་དུས་སྐབས་སུ་ད་འདི་ཧ་ཅང་གི་དེ་ནི་གཟི་བརྗིད་ཆེན་པོ་ཅིག་དང་། ཨ་ནི་ནེ་པཱལ་རྒྱལ་ཁབ་ལ་བསམ་བཏང་སོང་ན་ད་དཔལ་འབྱོར་གྱི་ཅིག་ཡར་རྒྱས་ཀྱི་མདུན་ལམ་ལ་གཞི་རྩ་དང་གང་ལ་གང་འཚམ་ཅིག་རེ་བ་ཆེན་པོ་བྱུང་གི་ད་བསམ་ཚུལ་དུ་ཚང་མ་གི་དེ་འདྲ་ཞིག་འཁུར་གནང་གི་འདུག་ན། གཙོ་བོ་གཅིག་སྲིད་བློན་འདུག་ཕེབས་པའི་ཁ་ཐུག་དེ་ལ་དགོས་དོན་དམིགས་ཡུལ་འདྲ་བོ་ཅིག་ག་རེ་ཟིན་ཡོད་རེད་དགོངས་ཀྱི་ཡོད་ན། དཔེར་ན་ཆ་བཞག་ན། རྒྱ་གར་ལ་ཕེབས་ནས་བསྒྲུབ་བྱའི་དམིགས་ཡུལ་ཅིག་ཡོང་སྲིད་ཀྱི་རེད། རྒྱ་གར་ལ་ཕེབས་པའི་རྣམ་འགྱུར་འདིའི་ཐོག་ནས་རྒྱལ་ཁབ་ནང་ལོགས་མང་ཚོགས་ལ་ཡང་རྣམ་འགྱུར་བསྟན་གྱི་ཡོད་སྲིད་ཀྱི་རེད། བསྒྲུབ་བྱའི་དམིགས་ཡུལ་འདྲ་བོ་ཅིག་ག་རེ་ཟིན་ཡོད་རེད་དགོངས་ཀྱི་ཡོད་ན། ད་དམིགས་ཡུལ་གཙོ་བོ་དེ་རྒྱལ་ཁབ་ཕན་ཚུན་གྱི་འབྲེལ་ལམ་རེད། དཔེར་ན་རྒྱལ་ཁབ་ནེ་པཱལ་རྒྱལ་ཁབ་འདྲ་བོ་བསམ་བཏང་སོང་ན། དེ་ནས་རྒྱ་གར་གྱི་ད་ཁྱིམ་མཚེས་རྒྱལ་ཁབ་རྒྱ་ནག་ཡོད་རེད། རྒྱ་གར་ཡོད་རེད། དེ་མིན་གྱི་གཞན་དག་ཡོད་རེད། ནང་ནས་གལ་ཆེ་ཤོས་འདྲ་བོ་ཅིག་རྒྱ་གར་དང་དེ་ནས་རྒྱ་ནག་སྟོབས་ཆེན་རྒྱལ་ཁབ་དེ་ཚོ་ཆགས་བསྡད་ཡོད་རེད། ལྷག་པར་དུ་ཡང་རྒྱ་གར་ལ་བསམ་བཏང་སོང་ན་ད་ཆབ་སྲིད་གཅིག་པུ་གི་ཐོག་ནས་མ་ཡིན་པ། ལོ་རྒྱུས་ཀྱི་ད་བརྒྱུད་ལམ་རིང་པོ་ཞེ་དྲག་རེད། གང་ཅིའི་ཐོག་ནས་དེ་ནི་འབྲེལ་ལམ་ཆེན་པོ་ཞེ་པོ་ཞིག་ཡོད་རེད། དེ་ཡིན་དུས་སྐབས་སུ་ད་ཕན་ཚུན་རྒྱལ་ཁབ་ཕན་ཚུན་གྱི་ད་ཅིག་གཉེན་འབྲེལ་གྱི་མཐུན་ལམ་དང་། དེ་ནི་ཕན་ཚུན་ད་གཅིག་གིས་གཅིག་ལ་གང་ལྟར་ཡང་ཅིག་མཛའ་བརྩེ་གི་ད་མཐུན་ལམ་འདྲ་བོ། ད་དེ་ལོ་རྒྱུས་ཀྱི་ཐོག་ནས་ད་མཚམས་མཚམས་ནས་འགྲིག་མ་འགྲིག་བཟོ་འདྲ་བོ་དང་། གཅིག་གིས་གཅིག་ལ་བཤད་རེས་འདྲ་བོ་དང་། མཚམས་མཚམས་ནས་གཅིག་གིས་གཅིག་ལ་ད་རྩོད་རེས་འདྲ་བོ་དང་། དེ་འདྲའི་གི་ཐོག་ནས་དཔེར་ན་བལ་ཡུལ་རྒྱལ་ཁབ་འདྲ་བོ་བསམ་བཏང་སོང་ན་དཀའ་ངལ་མང་པོ་ཅིག་སྔོན་མ་མ་འཕྲད་པ་དེ་འདྲ་ཡང་མ་རེད། དེ་ཡིན་དུས་སྐབས་སུ་ད་ཚང་མས་ཀྱི་རྩ་བ་འདྲ་བོ་ཅིག་མཐུན་ལམ་ཐུག་བསྡད་ཡོད་དུས། དེ་ནས་མཐུན་འབྲེལ་དེ་ད་ཟབ་ཏུ་བཏང་ཡ་འདྲ་བོ་དེ་འདྲའི་གི་དམིགས་ཡུལ་གཙོ་བོ་ཅིག་སོང་བ་དང་། ད་ཅི་གོང་དུ་ཞུས་པ་ནང་བཞིན་དེ་དང་འབྲེལ་ནས་དེ་ནས་ཁྱིམ་མཚེས་སྟོབས་ཆེན་རྒྱལ་ཁབ་གཉིས་ཀ་ད་འཛམ་གླིང་ནང་ལ་ཡར་རྒྱས་ཧ་ལས་པ་འགྲོ་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་དེ་ནི་དཔལ་འབྱོར་གྱི་ད་ཡར་རྒྱས་ལ་ནེ་པཱལ་རྒྱལ་ཁབ་རང་གི་ད་ཅིག་ཁེ་ཕན་ལ་རེ་བ་ཆེན་པོ་ཞིག་བརྒྱབ་བཞག་པ་གཙོ་བོ་དམིགས་ཡུལ་དེ་ཚོ་སོང་བསྡད་པ་དེ་འདྲ་རེད་ནམ། སྲིད་བློན་ཀེ་པི་ཤར་མ་ཨོ་ལི་དེ་རྒྱ་ནག་དང་བློ་ཐག་ཉེ་བོ་ཡོད་མཁན་གྱི་དབུ་ཁྲིད་ཅིག་ལ་ཡ་འདུག་ངོས་འཛིན་བྱེད་ཀྱི་ཡོད་རེད། མཐོང་ཚུལ་འདི་ཅིག་ད་དངོས་བདེན་ཞིག་ཆགས་ཀྱི་ཡོད་རེད། ག་འདྲས་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་འབྲེལ་ལམ་འདྲ་བོ་བསམ་བཏང་སོང་ན་ཁྱིམ་མཚེས་རྒྱལ་ཁབ་ཡོངས་རྫོགས་ལ་ནེ་པཱལ་ད་རྒྱལ་ཁབ་ཅིག་གི་ངོས་ནས་བསམ་བཏང་སོང་ན་གཅིག་པ་གཅིག་རྐྱང་འདྲ་རེད། དེ་ནས་ལོ་རྒྱུས་ཀྱི་ཐོག་ནས་བྱས་པ་ཡིན་ན་ད་རྒྱ་གར་དེ་ཧ་ཅང་གི་ཉེ་བོ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་དཀའ་ངལ་ཡང་མང་པོ་ཅིག་ཆབ་སྲིད་ཀྱི་དུས་ཚོད་ཀྱི་འགྱུར་ལྡོག་འདི་འདྲ་ལ་བརྟེན་ནས་ དཀའ་ངལ་རབ་དང་རིམ་པ་མང་པོ་ཅིག་བྱུང་བ་རེད། ཨ་ནི་ཀེ་པི་སར་མ་ཨོ་ལི་ད་ལྟ་ང་ཚོའི་ད་བལ་ཡུལ་གྱི་སྲིད་བློན་གསར་པ་ཆགས་ཡོད་རེད། དེ་ནི་ཁོང་རང་སྤྱིར་བཏང་ད་ཅིག་ཆབ་སྲིད་རྒྱབ་ལྗོངས་དང་བྱས་ནས་དམར་ཤོག་ནེ་པཱལ་ད་ལྟ་ནང་གི་ཀོ་མུ་ནིསྟ་པར་ཊི་གི་རྒྱབ་ལྗོངས་དེ་འདྲ་ཞིག་རེད་ལ། ཨ་ནི་དམིགས་བསལ་གྱི་དེའི་ནང་ཁུལ་ནས་ཀྱང་ད་རྒྱ་ནག་ཕྱོགས་ལ་འབྲེལ་བ་ཆེ་བ་དང་དགའ་མོས་ཆེ་བ་ཡོད་པའི་བཟོ་འདྲ་ཅིག་ཚང་མས་ཀྱི་བཤད་སྟངས་དེ་འདྲ་བཤད་ཀྱི་ཡོད་ལ། ཕལ་ཆེར་དེ་འདྲ་ཡིན་པའི་བཟོ་འདྲ་ཅིག་ཡང་རེད་ལ། ད་ད་ལྟ་བལ་ཡུལ་ནང་གི་ད་ལྟའི་སྲིད་བློན་ཀེ་པི་ཤར་མ་ཨོ་ལི་ཡིས་འགོ་ཁྲིད་པའི་གི་གཞུང་དེ་ད་རྩ་ཁྲིམས་གསར་པ་གཏན་འབེབས་ཀྱི་རྗེས་ལ་ཡང་དམངས་གཙོའི་འོས་བསྡུ་བྱས་པའི་གཞུང་དང་པོ་ཆགས་ཀྱི་ཡོད་རེད། གཞུང་གི་གནས་སྟངས་དེ་གང་ལ་གང་འཚམ་བརྟན་པོ་ཅིག་ཡོད་པ་གཟིགས་ཀྱི་ཡོད་རེད། ག་འདྲ་རེད། ད་འདི་གཞུང་གི་གནས་སྟངས་དེ་དུས་ཚོད་ཊརམ་དུ་བྱས་པ་ཡིན་ན་ལོ་5་གི་རིང་ལ་རེད། ད་འདི་ཞེ་དྲག་གི་བརྟན་པོ་རེད། ད་སྔོན་མ་སྐབས་སུ་བར་གཞུང་གི་གནས་སྟངས་སྐབས་སུ་ཡིན་པ་ཡིན་ན་ཟླ་བ་བཞི་བཞི་ལྔ་ལྔ་མཚམས་མཚམས་ནས་ཟླ་བ་ལོ་གཅིག་གང་ལྟར་ལོ་གཅིག་མ་ཟིན་སྔོན་ལ་དེ་ནི་གཞུང་འགྱུར་བ་བཏང་ཐེབས་དེ་ད་དེ་འདྲ་གི་གནས་ཚུལ་ད་ཁོ་རང་གཅིག་རྗེས་གཉིས་མཐུད་བྱུང་བ་རེད། ད་ད་ལན་རྩ་ཁྲིམས་གསར་པ་ཅིག་དེ་ནི་གཞུང་གསར་པ་འདི་གི་ད་དུས་ཡུན་འདི་ལོ་5་གི་རིང་ལ་རེད། དེ་ནི་དུས་ཡུན་ལོ་5་གི་རིང་ལ་བརྒྱ་ཆ་100་ཐམ་པ་སྔོན་མ་ནང་བཞིན་གྱི་ཅིག་བརྗེ་པོ་རྒྱབ་དགོས་ཡང་བཟོ་འདྲ་པོ་གཞུང་ལམ་སང་ལམ་སང་འགྱུར་བ་ཐེབས་འདྲ་ཡང་འདུག་དེ་འདྲ་གི་དཀའ་ངལ་རིགས་བརྒྱ་ཆ་100་ཡོང་གི་མ་རེད། དེ་ནི་དེ་དུས་སྔོན་མ་དང་བསྡུར་བ་ཡིན་ན་ད་ད་ལྟ་གཞུང་གསར་པ་དེ་ཧ་ཅང་གི་བརྟན་པོ་རེད་ཅིག་འདུག་སེ་ཆ་བཞག་གི་ཡོད་ན། བརྟན་པོ་ཆགས་ཡག་གི་གཞི་རྩ་གཅིག་ག་རེ་དམར་ཤོག་ཚོགས་པ་གཉིས་མཉམ་རུབ་ཐུབ་པ་འདིའི་ཐོག་ནས་བརྟན་པོ་ཡིན་པ་ཅིག་ངོས་འཛིན་གནང་གི་ཡོད་རེད། ག་འདྲ་རེད། ཨ་ནི་དམར་ཤོག་ཚོགས་པ་གཉིས་གལ་ཏེ་ད་ལྟ་ཁོ་རང་ཚོའི་མཉམ་མཐུན་འདི་མ་གནས་པ་ཡིན་ན་གཞུང་འཛིན་གནས་སྟངས་བརྟན་པོ་ཆགས་ཀྱི་རེད་ཆགས་ཀྱི་མ་རེད། ཁོང་ཚོ་གཉིས་མཉམ་འབྲེལ་བྱས་པ་དེ་ད་མཉམ་འབྲེལ་ཟེར་ན་ད་ཁོང་ཚོ་སྤྱིར་བཏང་ད་ལྟ་རྩ་ཁྲིམས་གསར་པའི་སྲིད་གཞུང་གཞུང་གསར་པ་ཚུགས་ཡ་ལ་ཁ་སང་སྔོན་མ་ད་འོས་བསྡུ་གི་སྐབས་སུ་གང་ལྟར་ཡང་ཅིག་ཕྱག་ལས་མཉམ་འབྲེལ་འདུག་གནང་བ་རེད། དེ་ཡིན་ན་ཡང་ད་ཤོག་ཁག་གཉིས་པོ་དེ་དེ་ནས་དངོས་སུ་ད་ཁོ་རང་ཚོ་ཅིག་ལག་ལེན་གྱི་ཐོག་ནས་ཆིག་སྒྲིལ་ཡིན་ཟེར་ནས་ད་ལྟ་ཐག་གཅོད་གཙང་མ་རང་བྱུང་ཡོད་མ་རེད། ད་ཡིན་ན་ཡང་ད་ཕལ་ཆེར་བདུན་ཕྲག་རེ་ཟུང་ཅིག་ནང་ལ་དེ་ནས་དེའི་སྐད་ཆ་དེ་ད་གང་ལྟར་ཡང་ཅིག་ཐག་གཅོད་གཙང་མ་འདྲ་བོ་ཅིག་བྱེད་ཡ་རེད་ཟེར་ད་ལྟ་འདུག་སེ་ཚང་མས་འདུག་བཤད་བསྡད་ཀྱི་འདུག་ཡིན་ན་ཡང་ད་བརྟན་པོ་ཡོང་ཡ་གི་གཞི་རྟེན་རྩ་བ་འདྲ་བོ་དེ་ངས་ག་རེ་དྲན་གྱི་འདུག་ལབ་ན། ཆབ་སྲིད་ཤོག་ཁག་ད་ལྟ་དམར་ཤོག་གི་ཤོག་ཁག་གཉིས་པོ་མཉམ་དུ་བསྡད་མ་བསྡད་ལ་ཕལ་ཆེར་ཞེ་དྲག་ཞེ་དྲག་ཁྱད་པར་ཞུ་རྒྱུ་མ་རེད་དྲན་གྱི་འདུག་གཙོ་བོ་འདྲ་བོ་དེ་གང་ཡིན་ཟེར་ན་ད་ལྟ་གཞུང་གསར་པ་དེ་གིས་ག་སོ་ཅིག་ཡར་རྒྱས་གཏོང་ཕྱོགས་ཀྱི་དམིགས་ཡུལ་འདྲ་བོ་བྱས་པ་ཡིན་ན་ས་གནས་མཐའ་མཚམས་ཁག་ལ་ག་སོ་རེ་ཅིག་གོ་སྐབས་ཞེ་པོ་ཅིག་སྤྲད་ཡོད་རེད། དེ་ཡིན་པ་སོང་ཙང་དེ་ནི་གྲོང་གསེབ་ཁག་དང་མཐའ་མཚམས་ཁག་དང་ད་ས་གནས་ས་ཁུལ་ལ་ཡར་རྒྱས་གཏོང་ཡག་གི་འཆར་གཞི་ལྟ་བུ་དང་དེ་ལ་དེ་ནི་མ་རྩ་བཙུགས་ཡག་ལྟ་བུ་དང་ད་དེ་ཚོ་དེ་ནི་ད་ལྟ་གཞུང་གསར་པ་དེ་རྩ་ཁྲིམས་གསར་པའི་སྲིད་གཞུང་གསར་པ་དེ་གིས་དེ་གི་ཐོག་ལ་འཆར་གཞི་ནན་པོ་ཞེ་པོ་ཅིག་བཞག་དེ་ད་ལྟ་ལག་བསྟར་སྒང་ལ་འགྲོ་བསྡད་པ་དེ་འདྲ་ཡིན་དུས་སྐབས་སུ་དེ་འདི་ད་གཞུང་བརྟན་པོ་ཆགས་ཀྱི་ག་སོ་རེ་ཅིག་གཞི་རྟེན་དང་གཙོ་བོ་ཅིག་རྗེས་ཀྱི་ཆགས་ཀྱི་རེད་བསམ་ངས་དྲན་གྱི་ཡོད། ད་རིང་གི་གཞུང་འདིའི་ནང་ལ་ཅིག་སྔས་མ་དང་མ་འདྲ་བ་ལ་དཔལ་འབྱོར་བཀའ་བློན་བསྐོ་སྟངས་འདི་ཚོ་ཅིག་མི་སྲིད་དོན་པ་དེ་འདྲས་རང་མིན་པ་ཡང་དཔལ་འབྱོར་གྱི་གནས་སྟངས་ཤེས་མཁན་ལ་སོགས་པ་དེ་འདྲས་བསྐོ་བཞག་གནང་སྟངས་ཅིག་ཁག་ཅིག་ཞེ་དྲག་གི་ཡག་པོ་བྱུང་ཡོད་པའི་གི་གནས་ཚུལ་ཅིག་ཡོང་གི་འདུག་ཨ། དེ་ཚོ་ཅིག་མ་འདྲ་ར་ཅིག་ཡག་པོ་ཡོང་གི་རེད་དགོངས་ཡ་དེ་འདྲས་བྱུང་ཡོད་རེད་པས། ད་སྤྱི་ཐོག་ནས་ཞེ་དྲག་གི་འགྱུར་བ་ཐེབས་བསྡད་ཡོད་རེད། དེ་ཡིན་དུས་དེའི་ཐོག་ལ་ཡང་ཏན་ཏན་ཁྱད་པར་ཅིག་ཡོད་རེད་བསམ་དྲན་གྱི་ཡོད། དཔེར་ན་ད་ག་ཚོད་རེད་ཅིག་མངའ་སྡེ་གི་གྲོས་ཚོགས་རེད། དེ་ག་ནང་བཞིན་གྱི་དེ་ནི་དབུས་གཞུང་གི་གྲོས་ཚོགས་རེད། ད་གྲོས་ཚོགས་ནང་ལ་ད་ལྟ་ཅིག་མཐོ་རིམ་གྱི་ད་དཔོན་པོ་ཆེ་ཤོས་ཆེ་ཤོས་གྲས་ད་དེ་ཚོའི་གྲས་ལ་ད་དུང་ཡིན་ན་ཡང་ཅིག་ད་ནེ་པཱལ་གྱི་ད་དོན་མེད་མི་རིགས་ཀྱི་དེ་འདྲའི་གི་རིགས་ཞེ་དྲག་ཞེ་དྲག་སླེབས་ཐུབ་མེད་རེད་མ་གཏོགས་གཞན་གྱི་གྲོས་ཚོགས་ཀྱི་ནང་དང་དེ་ནི་ཅིག་མངའ་སྡེ་གི་གྲོས་ཚོགས་ཁག་མ་འདྲ་བ་དེ་ཚོ་ནང་ལ་སྤྱི་ཚོགས་ནས་བལྟས་པ་ཡིན་ན། ཨ་ནི་ད་བྲམ་ཟེ་གི་མི་རིགས་དེ་ཚོ་ལས་ཀྱང་ད་དེ་ཚོ་གྲས་དེ་སྔོན་མ་རང་ནས་ཅིག་དབང་ཆ་ལ་ཡོད་བསྡད་པ། གོ་ས་ལ་ཡོད་བསྡད་པ། ཐོབ་དབང་ཆ་ལ་ཡོད་བསྡད་པ་དེ་ཚོ་རེད། ཡིན་ན་ད་དོན་མེད་མི་རིགས་གྲས་དེ་ཚོ་ཞེ་དྲག་ཞེ་དྲག་ཅིག་རྩ་ནས་སླེབས་ཐུབ་ཡོད་མ་རེད། ལགས་རེད། ཡིན་ན་ད་ད་ལྟ་འདུག་བལྟས་པ་ཡིན་དུས་མངའ་སྡེ་གི་གྲོས་ཚོགས་དང་དབུས་གཞུང་གི་གྲོས་ཚོགས་སྤྱི་ཚོགས་ནས་དེ་ནི་གྲངས་འབོར་གྱི་ཐོག་ནས་བལྟས་པ་ཡིན་ན་དོན་མེད་མི་རིགས་ཀྱི་གྲས་མང་པོ་ཞེ་པོ་ཅིག་དེ་ནི་གང་ལྟར་ཡང་ཅིག་གལ་ཆེ་གི་ད་ཅིག་གོ་ས་དང་དེ་ནི་དེ་འདྲ་ལ་སླེབས་ཐུབ་པ་མང་པོ་ཞེ་པོ་ཅིག་མཐོང་འདུག་དེ་ཡིན་དུས་སྐབས་སུ་སྤྱི་ཚོགས་ནས་འགྱུར་བ་བཟང་པོ་ཞེ་པོ་ཅིག་སླེབས་བཞག་ཟེར་ཅིག་དང་དེ་ནི་ད་མ་འོངས་པ་འབྱུང་འགྱུར་གྱི་ལོ་10་དང་15་ནང་ལ་དོན་མེད་མི་རིགས་ཀྱི་གྲས་དེ་ཚོ་ད་གང་ལྟར་ཡང་ཅིག་མཐོ་རིམ་དཔོན་པོ་གི་གོ་གནས་ལ་ཡང་ཅིག་སླེབས་ཐུབ་ཡག་གི་རེ་བ་ཆེན་པོ་ཞེ་པོ་ཅིག་འདུག་མཐོང་ཐུབ་ཀྱི་འདུག་དེ་ཡིན་དུས་སྤྱི་ཚོགས་ནས་འགྱུར་བ་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད་ལ། འདི་གི་ཅིག་ནམ་རྒྱུན་ཡིན་ན་ད་གྲོང་གསེབ་རེད། ཡང་ཅིག་གྲོང་རྡལ་རེད། ས་ཁུལ་མཐའ་འཁོབ་རེད། དེ་འདྲས་ལ་ཡ་འཛུགས་སྐྲུན་དང་ཡར་རྒྱས་འགྲོ་ཡ་ལ་ཡ་དཀའ་ངལ་ཡོད་རེད་བ། ད་ད་ལྟའི་ཆ་ལ་ཡ་ཅིག་རེ་བ་རྒྱབ་ས་གསར་པ་རེ་ཆགས་བསྡད་ཡོད་རེད་པས། ད་ལྟའི་ཆ་ལ་ཞེ་དྲག་གི་འགྱུར་བ་ཆེན་པོ་ཡོད། གང་ཡིན་ཟེར་ན་སྔོན་མ་ཡར་རྒྱས་ཀྱི་ལྟེ་བ་འདྲ་པོ་དེ་ད་གཞུང་དེ་ན་དབུས་གཞུང་དེ་ཡང་རྒྱལ་ས་ལ་གཙོ་བོ་དེ་ནི་དམིགས་བཞག་པ་ཅིག་དེ་ན་གཙོ་བོ་དོ་སྣང་བྱས་བཞག་པ་ཅིག་ད་ལྟའི་ཆ་ལ་བལྟས་པ་ཡིན་དུས་ད། མངའ་སྡེ་ཡོད་རེད། མངའ་སྡེ་སོ་སོའི་འོག་ལ་དེ་ནི་ Rural Municipality ཟེར་དུས་ད་གྲོང་སྡེ་འཛིན་སྐྱོང་ལྷན་ཁང་དེ་སོ་སོའི་ས་གནས་རང་གི་ས་གནས་ས་ཐོག་གི་གཞུང་རང་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དེ་ཚོ་ཆ་ཚང་ལ་དེ་ནི་གང་ལྟར་དབུས་གཞུང་གི་ད་རྩ་ཁྲིམས་དང་མ་འགལ་བའི་ཐོག་ནས་སོ་སོའི་ས་གནས་ས་ཐོག་ལ་དཔེར་ན་སྐད་ཡིག་ཡར་རྒྱས་གཏོང་། ཤེས་ཡོན་ཡར་རྒྱས་གཏོང་ན། དེ་ག་ནང་བཞིན་གྱི་སོ་སོའི་ཆོས་རིག་གཞུང་ལ་སོགས་པ་གང་ཡིན་ན་ཡང་སོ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 འི་ད་འདོད་མོས་དང་བསྟུན་ནས་དེ་ནི་ས་གནས་ཀྱི་ད་ལྟ་ལས་ཀ་བྱེད་ཡག་གི་ད་ཚོགས་པ་དེ་འདྲ་ཡོད་རེད། འདི་ས་གནས་ས་ཐོག་གི་གཞུང་ཆགས་བསྡད་ཡོད་རེད། དེ་ཚོ་གི་གྲོས་བྱས། དེ་ཚོ་གི་གཏན་འབེབས་བྱས། ཨ་ནི་ལག་བསྟར་བྱེད་ཆོག་གི་ཡོད་རེད། དེ་འདྲའི་སྐབས་སུ་སྔོན་མ་དང་བསྡུར་བ་ཡིན་ན་ད་ད་ལྟ་གཞུང་ནས་ཡར་རྒྱས་གཏོང་ཡག་གི་དངུལ་དེ་ཡང་ས་གནས་ས་ཐོག་ལ་ཏག་ཏག་སླེབས་ཐུབ་ཡག་ཅིག་དང་། ས་གནས་ས་ཐོག་རང་དུ་སོ་སོ་གི་གཞུང་ཆུང་ཆུང་རེ་ཡོད་པ་ཡིན་དུས་དེ་ཚོ་ལ་ཡང་ཅིག་རྩ་ཁྲིམས་དང་མ་འགལ་བའི་ཐོག་ནས་སོ་སོ་ས་གནས་ཡར་རྒྱས་གཏོང་ཕྱོགས་གང་འདྲ་ཅིག་ལ་དངུལ་བཏང་ན་འགྲིག་ཆོག་པ་འགྲིག་ཐུབ་པ་དེ་འདྲ་ཞིག་རེད། དེ་ཡིན་དུས་ད་སྔོན་མ་དང་བསྡུར་བ་ཡིན་ན་ད་ལྟ་ཡར་རྒྱས་གཏོང་ཕྱོགས་ལ་གནམ་དང་ས་ཡི་ཁྱད་པར་འདུག་དེ་འདྲ་ཞིག་ངས་མཐོང་གི་འདུག་ལགས། ད་ད་ལྟ་གཞུང་འཛིན་འགོ་བཙུགས་བྱས་ནས་དུས་ཡུན་རིང་པོ་ད་ཕྱིན་ཡོད་མ་རེད། ཕལ་ཆེར་ཟླ་བ་ཁ་ཤས་ཤིག་མ་ཕྱིན་ཡོད་མ་རེད། ཡིན་ནའི་གཅིག་མངའ་སྡེ་དང་གྲོང་གསེབ་འཛིན་སྐྱོང་ལས་དོན་འགོ་འཛུགས་ཀྱི་ཆེད་དུ་དངུལ་འདི་འདྲའི་སླེབས་ཡག་འགོ་འཛུགས་བྱུང་ཡོད་རེད། འགོ་བཙུགས་ཚར་རེད་ལགས། ལགས་ལགས། འགོ་བཙུགས་ཚར་བ་རེད། ད་ལྟ་དཔེར་ན་ད་ཁོ་རང་ཚོ་དེ་འདྲ་གྲོང་གསེབ་འཛིན་སྐྱོང་ལྷན་ཚོགས་རེ་རེ་ལ་ཡང་ད་ཡུལ་མང་ཉུང་དང་མི་འབོར་མང་ཉུང་དེ་ནས་དངུལ་མང་ཉུང་ཙམ་མ་གཏོགས་གཞན་དངུལ་ཕོན་ཆེན་པོ་ཞིག་སླེབས་འདུག་ད་སྔོན་མ་སྔོན་མ་བྱས་པ་ཡིན་ན། དེ་རྫོང་སྡེ་ཁག་75ཡོད་པའི་སྐད་ཆ་རེད། རྫོང་སྡེ་ཁག་75ལ་དེ་ནི་དེ་དབུས་གཞུང་ནས་ཅིག་བ་ཇེޓ་མ་དངུལ་འདྲ་པོ་ཅིག་ཡར་རྒྱས་གཏོང་ཕྱོགས་ད་ཅིག་སྡེ་ཚན་མ་འདྲ་མ་འདྲ་བ་ལ་ཡིན་ཟེར་བཏང་བཞག་གི་རེད། དེ་ཡིན་ན་ཡང་ཡ་གི་རྫོང་བར་དུ་སླེབས་སླེབས་ལ་ཡང་དབུས་གཞུང་དང་ཕ་གི་རྫོང་བར་དུ་སླེབས་སླེབས་ལ་དངུལ་དེ་ཡང་ཅིག་ཧ་ལམ་ཧ་ལམ་ཕྱེད་ཀ་ལྷག་ཅིག་གར་སོང་ཆ་མེད་འགྱུར་ཡ་འདྲ་བོ། ཡ་གི་རྫོང་སྡེ་ནས་དེ་ནི་ས་གནས་ས་ཐོག་ལ་ཧ་ལམ་ཧ་ལམ་གཅིག་གང་ཅིག་མ་སླེབས་ཡ་ཟེར་བ། ད་དེ་འདྲའི་གི་དཀའ་ངལ་དེ་དཔེ་དེ་མི་རབས་མི་རབས་བསྡད་བཞག་པ་རེད། ཡིན་ན་ཡང་ད་ད་ལྟ་གཞུང་གསར་པ་ཚུགས་ཚར་བའི་རྗེས་སུ་དེ་ནས་བ་ཇེޓ་ད་ལྟ་མ་དངུལ་དེ་ག་ཚོད་རེད། མངའ་སྡེ་མ་འདྲ་བ་ལ་བགོ་བཤའ་བརྒྱབ། མངའ་སྡེ་སོ་སོའི་ཁུལ་དེའི་ནང་ནས་ཀྱང་ཨ་ནི་དེ་གི་མངའ་འོག་ཏུ་ཡོད་རྒྱུ་གི་ད་གྲོང་ཁྱེར་འཛིན་སྐྱོང་ལྷན་ཁང་ཡིན་ན་མི་འདུག་ད་ག་ནང་བཞིན་གྱི་ཨ་ནི་གྲོང་གསེབ་འཛིན་སྐྱོང་ལྷན་ཁང་ཡིན་ན་ད་དེ་ཚོ་ཆ་ཚང་ལ་དེ་ནས་སོ་སོའི་མ་དངུལ་གྱི་དངུལ་དེ་ཚོ་ད་ལྟ་སླེབས་པའི་འགོ་ཚུགས་ཚར་བ་དེ་འདྲ་རེད་ལགས། ད་ད་ལྟ་རྒྱ་གར་དང་བལ་ཡུལ་གྱི་འབྲེལ་བའི་སྐོར་ལ་ཡང་ང་ཚོས་བཀའ་མོལ་ཞུས་པ་ཡིན་ན། བལ་ཡུལ་ནང་ལོགས་ལ་ཡང་ཅིག་རྒྱ་གར་ཕྱོགས་སུ་ལྟ་སྟངས་ཕྲན་བུ་ཅིག་མི་མཛེས་པ་ཟེར་ནའི་རེད། མི་ལེགས་པ་ཞིག་འདུག་སེ་ཡོད་རེད། དེའི་མཐོང་ཚུལ་འདི་སྲིད་བློན་ཨོ་ལི་གིས་འོས་བསྡུའི་སྐབས་ལ་ཡང་ཆབ་སྲིད་ཀྱི་མགོ་སྐོར་ལ་བེད་སྤྱོད་ཤུགས་ཆེན་པོ་ཞིག་བཏང་བ་ཅིག་ད་ཡོངས་གྲགས་ཀྱི་ཚོར་བ་བྱུང་བ་རེད། བལ་ཡུལ་ནང་ལོགས་ལ་ཡང་མང་ཚོགས་ཁྲོད་ལ་རྒྱ་གར་གྱི་ཐད་ལ་མཐོང་ཚུལ་ཡག་པོ་མེད་ཡ་དེ་རྒྱུ་རྐྱེན་འདྲ་བོ་གཙོ་བོ་ག་རེ་ཆགས་ཀྱི་ཡོད་ན། ད་དེ་དེ་འདྲ་རེད་ལ་ག་ཞུ་རེད། སྔོན་མ་འདི་རྩ་ཁྲིམས་གསར་པ་འདི་གཏན་འབེབས་བྱེད་དུས་སྐབས་སུ། འདི་ལ་ཕྱོགས་ག་ས་ག་ནས་དོ་སྣང་བྱེད་མིན་ཆེ་པོ་ཞིག་བྱུང་རེད། དཔེར་ན་ད་ཨ་རི་རེད། དེ་མིན་གྱི་དེ་ནས་ཡུ་རོབ་ཕྱོགས་ནས་རེད། ད་ཡུ་རོབ་ད་དེ་ག་མངོན་གསལ་དོད་པོ་མ་རེད། དེ་ཡིན་ན་ཡང་ད་དངོས་བརྒྱུད་ཅི་རིགས་ནས་འདི་ལ་དེ་ནས་དོ་སྣང་ཞེ་པོ་ཅིག་གནང་ཡོད་རེད། དེ་ནས་རྒྱ་གར་གྱི་དམིགས་བསལ་གྱི་ད་དོ་སྣང་བྱས་ཡོད་རེད། ད་ནང་བཞིན་རྒྱ་ནག་གིས་བྱས་ཡོད་རེད། ཨ་ནི་ལྷག་པར་དུ་རྒྱ་གར་གྱི་ད་ཅིག་ནེ་པཱལ་གྱི་ད་ལྟ་མངའ་སྡེ་གཏན་འབེབས་བྱེད་ཡ་རེད། མངའ་སྡེ་གི་གྲངས་ཀ་རེད། དེ་ནས་མངའ་སྡེ་གི་ད་ཅིག་མངའ་སྡེ་སོ་སོ་གི་ས་མཚམས་དང་དེ་གི་དེ་ནས་རྣམ་པ་འདྲ་པོ་དེ་ད་ག་འདྲ་ག་འདྲ་བཟོ་དགོས་འདུག་ཟེར་ཡ་དང་། ད་དེ་དང་དེ་བཞིན་དུ་གང་ལྟར་རྩ་ཁྲིམས་གསར་པ་ནང་ལོགས་ལ་ད་མངའ་སྡེ་གཏན་འབེབས་བྱས་ནས་བཟུང་སྟེ་དེའི་ནང་གི་དེ་ནས་སྒྲིག་འཛུགས་ལ་སོགས་པ་གང་ལྟར་དོན་ཚན་མང་པོ་ཞེ་པོ་ཅིག་གི་ཐོག་ལ་རྒྱ་གར་གྱིས་ཧ་ཅང་གི་དོ་སྣང་ཆེན་པོ་བྱས་སོང་། ད་དེ་དུས་རྒྱ་གར་གྱིས་དེ་ནས་རྒྱ་གར་རྒྱལ་ཁབ་རང་ལ་ཡ་མ་འོངས་པ་ཕུགས་རྒྱང་རིང་པོ་ལ་ཉེན་ཁ་མ་ཡོང་ཡ་དང་གཅིག་ཨ་ནི་དེ་ག་ནང་བཞིན་གྱི་ད་སོ་སོའི་ཅིག་ཁེ་བཟང་ཡོང་ཡ་དང་གཉིས། ད་དེ་འདྲའི་གི་བསམ་བློ་ཞེ་པོ་ཤུགས་ཆེན་པོ་ཅིག་ཁུར་བྱས། དེའི་ཐོག་ནས་དེ་ནི་དངོས་བརྒྱུད་ཅི་རིགས་ནས་གནོན་ཤུགས་མང་པོ་སྤྲད་རེད། གནོན་ཤུགས་མང་པོ་ཅིག་བལ་ཡུལ་ལ་སྤྲད་ཡོང་དུས་སྐབས་སུ་ད་གནོན་ཤུགས་ནུས་པ་གང་ལ་གང་འཚམ་ཆེན་པོ་ཡང་བྱུང་ཡོད་རེད་ལ། དེ་ནི་གནོན་ཤུགས་མང་པོ་ཅིག་ལ་དོན་ཚན་སྡེ་ཚན་མང་པོ་ཅིག་ལ་ཁོང་ཚོ་མོས་མཐུན་མ་བྱས་པ་ཡང་བྱུང་བ་རེད། དེ་འདྲ་ཡིན་དུས་དེ་ནི་དེ་འདྲའི་གི་གནས་སྟངས་ཅིག་འོག་ནས་དེ་ནི་ས་མཚམས་ཀྱི་ད་ལྟ་རྙོག་དྲ་ཅིག་བཟོས་པ་རེད། ས་མཚམས་རྙོག་དྲ་དེ་བཟོས་ཡོང་དུས་དེ་ནི་ས་མཚམས་སྒོ་བརྒྱབ་ནས། དེ་ནས་བལ་ཡུལ་ནང་ལ་ད་ཟས་བཙོང་གི་ནམ་རྒྱུན་ད་ལྟ་གེ་སི་རེད། དེ་ག་ནང་བཞིན་གྱི་དེ་ནས་ཅིག་ཟ་ཆས་ཀྱི་རིགས་རེད། ནམ་ཞག་རྒྱུན་དུ་ད་ཁོ་དེ་ཡག་གི་རིགས་དེ་ཆ་ཚང་ཅིག་ཁོ་ཟླ་བ་ཧ་ལམ་དྲུག་ལྷག་ལྷག་དེ་འདྲ་བྱས་ནས་བཀག་ཡོད་པ་ཡིན་དུས། དེ་ནས་བལ་ཡུལ་ནང་ལ་འཚོ་བའི་གི་ད་ཐོག་ལ་དཀའ་ངལ་ཆེན་པོ་ཞེ་དྲག་ཞིག་བྱུང་རེད། དེ་དུས་ཟླ་བ་དྲུག་ཙམ་རིང་ལ། དེ་ཡིན་དུས་དེ་ནས་དེ་འཚོ་བའི་གི་ད་དངོས་ཡོད་དཀའ་ངལ་དེ་ལ་དེ་ནས་མི་མང་ཚོ་གི་དེ་ནས་རྒྱ་གར་གྱི་གཞུང་དང་དམིགས་བསལ་གྱི་དེ་ནས་རྒྱ་གར་གྱི་ད་ལྟ་སྲིད་བློན་མོ་དི་མཆོག་ལ་དེ་ནས་མ་དགའ་བའི་རྣམ་འགྱུར་ཤུགས་ཆེན་པོ་བྱུང་བ་རེད་ལ། ད་དེའི་གི་དགའ་ཚོར་རེད། ད་ལྟ་ཤུགས་རྐྱེན་འདྲ་མ་སོང་ན་ད་ལྟ་ཡང་ཡོད་བསྡད་པ་དེ་འདྲ་རེད། དེ་ཡིན་དུས་གནད་དོན་གཙོ་བོ་འདྲ་ཞིག་དེ་རེད་མ་གཏོགས་ཤ་དེ་ལས་གཞན་རྒྱ་གར་དང་བལ་ཡུལ་གཉིས་ཀྱི་ཕན་ཚུན་གཅིག་གི་འབྲེལ་ལམ་བསམ་བཏང་སོང་བ་ཡིན་ན། དངོས་གནས་དྲང་གནས་རྒྱ་གར་གྱི་མི་བལ་ཡུལ་སླེབས་པ་ཡིན་ན་ཡང་ང་ཚོ་རྒྱལ་ཁབ་གཞན་དག་ནང་ལ་སླེབས་ཡོད་བསམ་བསམ་གྱི་ཚོར་བ་ཞེ་དྲག་མེད་བསྡད་ཡ་བཟོ་འདྲ། སོ་སོའི་རྒྱལ་ཁབ་ཀྱི་ས་གནས་གཅིག་ནས་གཅིག་ལ་འགྲོ་ཡ་བཟོ་འདྲ་དང་། བལ་ཡུལ་ནས་རྒྱ་གར་ལ་ཕྱིན་པ་ཡིན་ན་ཡང་ཅིག་རྒྱལ་ཁབ་གཞན་དག་ལ་འགྲོ་གི་ཡོད་པའི་ཚོར་སྣང་མེད་པ་གང་ཡིན་ཟེར་ན། ས་མཚམས་ས་འབྲེལ་རེད། དེ་ག་ནང་བཞིན་གཅིག་གཅིག་ལ་གུ་ཡངས་རེད། ད་གང་ལྟར་གང་ཅིའི་ཐོག་ནས་དཔེ་གུ་ཡངས་ཞུ་ཞུ་ཡ་རེད། དེ་ཡིན་དུས་དེ་ནི་ཐ་ན་ད་སོ་རེ་ཅིག་བསམ་བློ་གཏོང་ཕྱོགས་སེམས་ཁམས་ ཡན་ཆད་ནས་ཀྱང་ཕན་ཚུན་གཅིག་གཅིག་ལ་ཉེ་པོ་ཞེ་པོ་ཞིག་རེད། དེ་ཡིན་དུས་དེ་འདྲའི་གི་འབྲེལ་ལམ་ཐོག་བསམ་བཏང་སོང་ན་རྒྱལ་ཁབ་གཞན་དག་གི་འབྲེལ་ལམ་དང་དེ་ནས་རྒྱ་གར་བལ་ཡུལ་གཉིས་ཀྱི་འབྲེལ་ལམ་བྱས་པ་ཡིན་ན་དངོས་གནས་དྲང་གནས་རྒྱ་གར་བལ་ཡུལ་གྱི་འབྲེལ་ལམ་དེ་གང་ལྟར་སུས་གཅིག་གིས་ལས་སླ་པོ་བྱས་ནས་ཐག་རིང་དུ་བཏང་ཐུབ་ཡ་ཅིག་དང་དཀའ་ངལ་བསྐྲུན་ཐུབ་ཡ་ཅིག་དེ་འདྲའི་གནས་སྟངས་རྩ་ནས་མེད་པ་རེད་ལ། ཡིན་ན་ད་རྩ་བ་འདྲ་པོ་འདི་ཆབ་སྲིད་ཀྱི་གནས་སྟངས་དེ་འདྲའི་ལ་བརྟེན་བྱས་དེ་ནས་རྩ་ཁྲིམས་གསར་པ་བཟོ་དུས་སྐབས་སུ་ཁོང་རྣམ་པས་ད་སོ་སོ་འདོད་པ་སྒྲུབ་ཡ་དང་དེ་དང་བསྟུན་ནས་དེ་གནོན་ཤུགས་སྤྲད་ཡ་བྱས་མཐའ་མ་འགྲིག་མ་འགྲིག་ཡོང་དུས་སྐབས་སུ་ས་མཚམས་སྒོ་བརྒྱབ་ནས་མི་མང་འཚོ་བ་ལ་དཀའ་ངལ་འཕྲད་དེ། ད་མ་དགའ་བྱེད་ཡ་གི་ད་རྒྱུ་རྐྱེན་གཙོ་བོ་འདྲ་བོ་འདི་རེད་ལ། རྒྱ་གར་གཞུང་ལ་ཡ་ཚོར་བ་འདི་དྲག་པོ་བྱུང་ཡོད་ས་རེད། གནད་དོན་མང་པོའི་ཐོག་ནས་མངོན་གསལ་དོད་པོ་ཡོང་གི་འདུག་རྒྱ་གར་གྱི་ཕྱག་ལས་གནང་ཕྱོགས་ལ་ཡ་འགྱུར་བ་བཏང་ཡོད་པ་དང་སྲིད་བྱུས་ལ་ཡ་འགྱུར་བ་བཏང་ཡོད་པ་ཟེར་གྱི་འདུག་ངས། ད་ཁ་སང་འདི་བལ་ཡུལ་གྱི་སྲིད་བློན་རྒྱ་གར་ལ་ད་འཚམས་གཟིགས་ཕེབས་ནས་ཚུར་བལ་ཡུལ་ལོག་ཕེབས་དུས་སྐབས་སུ་གནམ་ཐང་ནས་དེ་ནས་ཁོང་ཚོས་གསར་འགོད་གསལ་བསྒྲགས་དེའི་ནང་ལ་དེ་ནས་བཀའ་མོལ་གནང་ཤག་དེ་ནང་ག་རེ་གསུངས་འདུག་ཟེར་བ་ཡིན་ན་ད་རྒྱ་གར་གྱི་ཕྱོགས་གང་ཅིའི་ཐོག་ནས་དཔེ་མི་སྲིད་པའི་རྒྱབ་སྐྱོར་ཡག་པོ་བཞག་སོང་། དེ་ནས་གང་ལྟར་ད་ལན་ང་ཚོ་གི་དེ་ནས་འཚམས་འདྲི་གི་གཟིགས་སྐོར་འགྲོ་ཡ་དེ་གྲུབ་འབྲས་མཐོན་པོ་ཞེ་པོ་ཅིག་བྱུང་ཡོད། ཡིན་ན་ཡང་ད་ཁས་ལེན་ཡག་པོ་བྱུང་ཡོད་པ་ཡིན་ན་ཡང་ལག་ལེན་གྱི་ཐོག་ལ་ད་གཞི་ནས་ལྟ་རྒྱུ་རེད། དེ་ཡིན་དུས་སྐབས་སུ་ད་ཁས་ལེན་ལག་བསྟར་ཡོང་ཐུབ་ཡ་གི་ད་རེ་བ་ཆེན་པོ་ཞེ་པོ་ཅིག་བཅང་གི་ཡོད་ཟེར་ནས་བལ་ཡུལ་སྲིད་བློན་གྱིས་དེ་འདྲ་ཞིག་བཀའ་གནང་སོང་། དེ་ཡིན་པ་ཡིན་དུས་སྤྱིར་བཏང་ད་ཕན་ཚུན་གྲོས་ཆོད་ཟེར་བ་བསམ་བཏང་སོང་ན། དཔེར་ན་རྒྱ་གར་ནས་བལ་ཡུལ་རྒྱལ་ས་ཀ་ཐ་མན་གྲུ་བར་དུ་དེ་ནི་རེལ་གྱི་ད་ལྟ་ལྕགས་ལམ་གྱི་ལམ་ཁ་འཛུགས་སྐྲུན་བྱེད་ཡ། ད་ག་ནང་བཞིན་གྱི་དེ་ནི་བལ་ཡུལ་རྒྱལ་ཁབ་ཏུ་བསམ་བཏང་སོང་ད་མཚོ་ཐོག་གི་ད་ལྟ་ས་སོ་རེད་ཅིག་ལམ་ཁ་དེ་ཚོ་ལ་རྩ་བ་ཉིད་ནས་ད་ལྟ་བར་དུ་ད་རྒྱ་གར་བརྒྱུད་ནས་ཡང་ཐབས་ཤེས་མེད་པ་རེད། བང་ལ་དེཤ་གི་བརྒྱུད་ནས་ཡང་ཐབས་ཤེས་མེད་པ་དེ་འདྲའི་ངང་ལྷག་བསྡད་རེད། དེ་ནི་ཡིན་ན་ཡང་ད་ད་ལན་སྲིད་བློན་རྣམ་པ་གཉིས་མཇལ་འཕྲད་ཀྱི་ཐོག་ནས་དེ་ནི་གང་ལྟར་ཡང་མ་གྲུ་གཟིངས་ཀྱི་ད་ཅིག་ཅ་ལག་དབོར་འདྲེན་བྱེད་ཡ་ལ་སོགས་པ་ད་དེ་འདྲའི་གི་ཐོག་ལ་ཡང་དེ་ནི་ནེ་པཱལ་ལ་ཆ་རྐྱེན་འདྲ་མ་སོང་ནས་ཁོར་ཡུག་ཆ་ཚང་བསྐྲུན་གྱི་ཡིན་ཟེར་ནས་ཁས་ལེན་གནང་བཞག་པ་བཟོ་འདྲ་པོ་དང་། དེ་ག་ནང་བཞིན་གྱི་སྐབས་བལ་ཡུལ་རྒྱལ་ཁབ་དེ་བརྒྱ་ཆ་75་ཨེ་གི་རི་ཀལ་ཅར་དང་ད་ཅིག་སོ་ནམ་ལོ་ཏོག་འཛུགས་བྱས་ད་དེའི་ཐོག་ལ་གང་ལྟར་ཡང་ཅིག་ཧ་ལས་པའི་རེ་བ་ཆེན་པོ་ཡོད་བསྡད་པའི་གནས་སྟངས་དེ་འདྲ་ཡིན་པ་སོང་ཙང་དེའི་ཡར་རྒྱས་ཀྱི་ཐོག་ལ་དེ་ནི་མ་རྒྱ་གར་གྱི་རོགས་རམ་ཤུགས་ཆེན་པོ་བྱེད་ཡག་གི་ཁས་ལེན་འདྲ་གནང་བཞག་དེ་ཡིན་པ་ཡིན་དུས་དེ་ནི་སྤྱིར་བཏང་གི་སྤྱི་ཐོག་ནས་རྒྱ་གར་གྱི་ཧ་ལས་པའི་གྲོས་ཆོད་མང་པོ་བཞག་འདུག་ལ། ཨ་ནི་ཡར་རྒྱས་གཏོང་ཕྱོགས་ཀྱི་ཐོག་ནས་བྱས་པ་ཡིན་ན་རོགས་རམ་བྱེད་ཡག་གི་ཁས་ལེན་མང་པོ་གནང་འདུག་ད་ཡིན་ན་ཡང་ད་ཁས་ལེན་གནང་བ་ནང་ལྟར་གྱི་ལག་ལེན་ཐོག་ལ་ད་ཁལ་མ་ཁལ་ཟེར་གྱི་ད་ཡིན་ནས་ད་གཞི་ནས་ལྟ་རྒྱུ་རེད་ཞེས་ཁ་སང་བློན་ཆེན་གྱིས་གསུངས་འདུག་ལ། དེ་ག་ནང་བཞིན་བྱས་ནས་ད་གཞི་ནས་ལྟ་རྒྱུ་རེད། དེ་ག་ནང་བཞིན་གྱི་ད་ཅིག་1950་གི་སྐབས་སུ་ཊི་རི་ཊི་བྱས་ནས་ཆིངས་ཡིག་རྒྱ་ཆེན་པོ་ཞེ་པོ་དེ་འདྲ་ཡོད་ས་རེད། དེ་ནས་དེ་ཚོ་གྲས་དེ་ཚོ་ཡང་ཚང་མ་དེ་འདྲ་གི་ཐོག་ནས་དཀའ་ངལ་མང་པོ་ཅིག་ཡོད་ས་རེད། དེ་ཡིན་དུས་དེ་ཚོ་བསྐྱར་ཞིབ་བྱེད་ཡ་གི་སྐད་ཆ་དེ་ཚོ་དཔེ་མི་སྲིད་གྲོས་མོལ་ལྷུག་པོ་བྱུང་ཤག་སྔོན་མ་དེ་བ་དང་ད་ལན་བསྡུར་སོང་བ་ཡིན་ན་དངོས་གནས་དྲང་གནས་ཞེ་དྲག་གི་ཁྱད་པར་ཆེན་པོ་མཐོང་གི་འདུག་ལགས་ལགས། དེ་ཡིན་དུས་ད་ཁོང་རྣམ་པས་ཞལ་བཞེས་གནང་བ་ནང་ལྟར་གྱི་ལག་ལེན་གྱི་ཐོག་ལ་ད་ཅིག་སླེབས་ཡོང་བསམ་པའི་གི་ད་རེ་བ་དེ་ཚང་མས་བཅངས་བསྡད་པ་དེ་འདྲ་རེད་ལ། ད་ཅིག་བལ་ཡུལ་ནང་ལོགས་ལ་རྒྱ་ནག་གི་ཤུགས་རྐྱེན་དང་གནོན་ཤུགས་དེ་ཞེ་དྲག་གི་མངོན་གསལ་དོད་པོའི་ཐོག་ནས་ཤུགས་ཆེན་པོ་ཕྱིན་ཡོད་རེད་ཟེར་ནས་འདི་ཞིག་གནང་གི་ཡོད་རེད། རྒྱ་ནག་གི་ཤུགས་རྐྱེན་དེ་ཤུགས་ཆེ་ལོས་ཡོད་རེད། ཤུགས་ཆེ་ལོས་འགྲོ་གི་ཡོད་རེད། ད་རྒྱ་ནག་ཕན་ཚུན་བལ་ཡུལ་མཉམ་དུ་བྱས་པ་ཡིན་ན་ཕན་ཚུན་ཁྱིམ་མཚེས་རྒྱལ་ཁབ་ཡིན་པ་དང་དེ་མིན་གྱི་དེ་ནི་ཅིག་འབྲེལ་ལམ་དུ་མ་སོང་ན་འབྲེལ་ལམ་དཔེ་མི་སྲིད་ཆེན་པོ་རེད། འབྲེལ་ལམ་ཡོང་དགོས་ཡ་རེད། དེ་ནི་ཧ་ཅང་གི་འབྲེལ་བ་ཟབ་པོ་ཡིན་ན་ཡང་ད་ནམ་རྒྱུན་ག་སོ་རེད་ཅིག་ཕྱི་ལོགས་ད་མངོན་གསལ་དོད་པོའི་ཐོག་ནས་རྒྱ་ནག་གི་ནེ་པཱལ་གྱི་ད་ལྟ་ནང་ཁུལ་གྱི་གནས་སྟངས་ལ་ཇུས་གཏོགས་བྱེད་ཡ་འདྲ་པོ་དང་དེ་ནི་དེ་ཚོ་ལ་ཐེ་བྱུས་བྱས་ནས་རྙོག་དྲ་བཟོ་ཡ་བཟོ་འདྲ་པོ་དང་དེ་ཚོ་རྩ་ནས་ཡོད་མ་རེད། ཡིན་ན་ཡང་ད་ཁ་ཤོ་རེད། ཕན་ཚུན་འབྲེལ་ལམ་དཔེ་ཟབ་པོ་ཡོད་པ་དེ་དཔེ་མི་སྲིད་བདེན་པ་རེད། འདི་ཕན་ཚུན་ཚང་མས་ཀྱི་ཟུར་བལྟས་ལས་ཁུངས་རེད། དེ་མ་གཏོགས་གཞན་གནས་ཚུལ་ཆ་ང་ཆུང་ངུ་རིང་ལ་ཁ་སོ་རེད་ཇུས་གཏོགས་བཤད་ད་དེ་ཡང་བཟོ་འདྲ་པོ་དེ་འདྲའི་གི་གནས་ཚུལ་དཔེ་ཉུང་ཉུང་རེད་ལ། སྲས་ནག་རྡོ་རྗེ་ལགས། ད་ལྟ་རྒྱ་གར་གཞུང་གིས་ད་རིང་བཀའ་མོལ་གྱི་ནང་ལོགས་རེད་ཅིག་བརྒྱུད་ལམ་ཁག་ལ་གནས་ཚུལ་ཐོན་ཡ་བྱས་པ་ཡིན་ན་བལ་ཡུལ་སྲིད་བློན་ལ་ཡ་བཀའ་མོལ་གནང་བའི་ནང་ལོགས་ལ་གལ་ཏེ་བལ་ཡུལ་ནང་ལོགས་ལ་ད་ལྟ་རྒྱ་ནག་གི་ཆུ་མཛོད་གློག་ཁང་འཛུགས་སྐྲུན་བྱེད་ཡག་གི་ལས་འཆར་འདི་བལ་ཡུལ་གཞུང་གིས་བཀའ་འཁྲོལ་གནང་བ་ཡིན་ན་ལས་འཆར་འདི་སྤེལ་བ་ཡིན་ན་ཨ་ནི་འདི་ནས་མཁོ་འདོན་བྱས་པའི་གློག་ཤུགས་འདི་རྒྱ་གར་གྱིས་ཉོ་གི་མེད་ཟེར་ནས་གང་ཅིའི་གནོན་ཤུགས་སྤྲད་པ་ཅིག་ད་དེ་འདྲས་ཅིག་གི་བཀའ་མོལ་ཤུགས་ཆེན་པོ་ཞིག་ཐོན་སོང་། དེ་ཚོའི་གནོན་ཤུགས་དེ་ལྟ་བུའི་གི་བལ་ཡུལ་ནང་ལོགས་ལ་རྒྱ་ནག་གི་ལས་འཆར་ཅིག་སྔོན་འགོག་ལ་ཡ་ཐུགས་འགན་གསོ་གི་ཡོད་རེད་དགོངས་ཀྱི་ཡོད་ན། ད་འདི་ག་ཞུ་རེད། ད་ལྟ་རྒྱ་གར་རྒྱ་ནག་གཉིས་གཉིས་ཀ་སྟོབས་ཆེན་རྒྱལ་ཁབ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་དེ་འདྲའི་གི་ཐོག་ནས་ད་ཕན་ཚུན་གཅིག་གཅིག་ལ་ཡང་གཅིག་སྲུང་སྐྱོབ་རེད། དེ་ནས་དེ་མིན་གྱི་ད་ཅིག་གནད་དོན་མང་པོ་ཅིག་གི་ཐོག་ནས་ག་སོ་རེད། མཚམས་མཚམས་ནས་དོགས་གཞི་ཡོང་ཡ་འདྲ་པོ་དེ་འདྲ་ཡོང་བ་ཡིན་དུས་དེ་ནས་བལ་ཡུལ་ནང་ལ་ད་རྒྱ་གར་གྱི་ཡར་རྒྱས་གཏོང་ཡ་གི་ལས་ཀ་ཤུགས་ཆེ་བ་བྱས་པ་ཡིན་ན་དེ་ལ་རྒྱ་ནག་གི་དོ་སྣང་ཤུགས་ཆེན་པོ་བྱེད་ཡ་ཅིག་དང་། བལ་ཡུལ་ནང་ལ་དེ་ནས་རྒྱ་ནག་གི་ཡང་ཅིག་ལས་གཞི་འདྲ་ཤུགས་ཆེན་པོ་སྤེལ་བ་ཡིན་ན་དེ་ལ་རྒྱ་གར་གྱི་དོ་སྣང་བྱེད་ཡ་དེ་ཁོ་སྤྱིར་བཏང་གི་འགྲོ་སྟངས་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ་རེད། ཁྱིམ་མཚེས་རྒྱལ་ཁབ་གཉིས་ཆ་གིས་ཡ་བལ་ཡུལ་ལ་ག་ཚོད་ཀྱི་ཅིག་ཡར་རྒྱས་དང་ཁེ་ད་ཚོ་ཕན་ཐོགས་ཀྱི་བསམ་ཚུལ་བཟུང་བ་ཡིན་ན་ཡང་དེ་ལ་ད་ཁོ་རང་ཚོའི་རྒྱལ་ཁབ་ལ་ཡང་ཅིག་ཕུགས་རྒྱང་རིང་པོ་ཐོག་ནས་ སོ་སོ་རྒྱལ་ཁབ་ཀྱི་ཡང་ཁེ་ཕན་ལ་ཡང་ཅིག་100%་བསམ་བློ་ཅིག་ཡོད་བསྡད་པ་ཡིན་དུས། དེ་འདྲའི་གི་ཐོག་ནས་དེ་ནི་ཡང་ཅིག་ཏན་ཏན་བལ་ཡུལ་གྱི་ནང་ལོགས་ལ་རྒྱ་གར་གྱི་ལས་གཞི་སྤེལ་བ་ཡིན་ན་ཡང་དེ་ལ་རྒྱ་ནག་གིས་དོགས་པ་བྱེད་ཡ་དང་། རྒྱ་ནག་གི་ལས་གཞི་སྤེལ་བ་ཡིན་ན་རྒྱ་གར་གྱིས་དོགས་པ་བྱས་ཏེ་ད་གཅིག་པ་སྤྱི་བཏང་གི་ཐོག་ནས་འགྲོ་སྟངས་ཤིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་དེ་དངོས་སུ་ང་ག་ཞུ་དགོས་རེད། དེ་ག་ཅིག་གི་དཀའ་ངལ་འཕྲད་ཡ་གི་རྐྱེན་བྱེད་ཀྱི་རེད་བསམ་དྲན་གྱི་མི་འདུག་གང་ཡིན་ཟེར་ན་ད་གཙོ་བོ་དཀྱིལ་ལ་ཡོད་བསྡད་པ་དེ་བལ་ཡུལ་རྒྱལ་ཁབ་ཆགས་བསྡད་ཡོད་རེད། བལ་ཡུལ་རྒྱལ་ཁབ་དེ་དངོས་གནས་དྲང་གནས་ད་རྒྱ་གར་དང་རྒྱ་ནག་གཉིས་ཀྱི་བར་གྱི་ད་རྙོག་དྲ་མང་པོ་ཡོང་ཡ། ཐ་ན་དངོས་གནས་དྲང་གནས་ཅིག་ཟིང་ཆ་ཆེན་པོ་ལངས་ཡ་གི་ད་གནས་སྟངས་མང་པོ་ཅིག་གི་ཐོག་ལ་ད་ལྟ་ཕན་ཚུན་ས་མཚམས་ཀྱི་ད་དཀྱིལ་ལ་གནས་བསྡད་པའི་རྒྱལ་ཁབ་ཆགས་བསྡད་པ་ཡིན་དུས་སྐབས་སུ་ད་ལྟ་གང་ཅིའི་ཐོག་ནས་བལ་ཡུལ་རྒྱལ་ཁབ་དེ་གལ་ཆེན་པོ་ཞིག་ཆགས་ཏེ་ཕན་ཚུན་གཉིས་ཆ་གི་ད་ཅིག་ཞི་བདེ་འཇགས་ཡོང་ཡ་ལ་རེད་བ་ལ། དེ་ཡིན་པ་སོང་ཙང་དེ་ནི་རྒྱ་ནག་གིས་བལ་ཡུལ་ནང་ཡར་རྒྱས་བཏང་པ་ཡིན་ན་ཡང་། འདི་ལ་རྒྱ་གར་གྱིས་དོ་སྣང་བྱེད་ཡ་དེ་འགྲོ་སྟངས་ཆགས་བསྡད་ཡོད་རེད། ཡིན་ན་ཡང་རྒྱ་གར་ལ་སྐྱོན་ཤོར་ཡ་བྱས་ནས་རྒྱ་ནག་གི་འཛུགས་སྐྲུན་ནེ་པཱལ་ནང་ལ་བྱེད་བཅུག་གི་མ་རེད་ལ། བལ་ཡུལ་གྱིས་དེ་ག་ནང་བཞིན་གྱི་རྒྱ་ནག་ལ་སྐྱོན་ཤོར་ཡ་ཞིག་བྱས་ནས་དེ་ནི་རྒྱ་གར་གྱི་འཛུགས་སྐྲུན་ནེ་པཱལ་ནང་ལ་གཉིས་ཀ་བྱེད་བཅུག་གི་མ་རེད། ད་ཆུང་ཆུང་ལ་ནི་ཅིག་ཁོ་ཕན་ཚུན་ཅིག་ཅིག་ལབ་རེ་ཡོང་གི་རེད་བ་ལ། དེ་མ་གཏོགས་དེ་ནི་དངོས་སུ་ཅིག་ཅིག་ཕོག་ཐུག་ཤོར་ཡ་གི་ལས་ཀ་ལས་གཞི་དེ་འདྲ་ཡིན་པ་ཡིན་ན་དེ་བལ་ཡུལ་གཞུང་གིས་ཡང་ངོས་ལེན་བྱེད་ཀྱི་མ་རེད། སྲས་ནག་རྡོ་རྗེ་ལགས། ད་རིང་བལ་ཡུལ་གྱི་སྲིད་བློན་གྱིས་འདས་པའི་ལོ་ངོ་20འི་ནང་ལ་ཡང་མ་གནང་ཡ་ཕྱག་ལས་གཅིག་པ་ཀི་སི་ཐན་གྱི་སྲིད་བློན་བལ་ཡུལ་ནང་ལ་ཡང་གཟིགས་སྐོར་གདན་ཞུ་གནང་ཡ་དེ་གཅིག་ཆགས་ཀྱི་ཡོད་རེད་ཟེར། འདི་གནད་འགག་ག་འདྲ་ཞིག་ཐོག་ནས་གདན་ཞུ་གནང་བ་ཡིན་ན་ཆབ་སྲིད་དགོས་མཁོ་ག་རེ་གཟིགས་ཡོད་རེད། ད་འདིའི་ཐོག་ལ་ངས་ད་ལྟ་ཏན་ཏན་གྱི་ར་ཞིག་ལ་དོ་སྣང་བྱས་བྱུང་མ་སོང་། དེ་ནི་དེ་འདི་ད་ལྟ་ཏན་ཏན་བཤད་ཡ་ཟིན་མི་འདུག་ད་ཁྱིམ་མཚེས་རྒྱལ་ཁབ་ཡོངས་རྫོགས་དེ་དེ་ག་ནང་བཞིན་ཁྱིམ་མཚེས་ཡིན་མིན་ལ་མ་ལྟོས་པའི་རྒྱལ་ཁབ་སུ་དང་ཡིན་ན་ཡང་ཅིག་ཚོང་ལ་སོགས་པ་དང་ད་དེ་འདྲ་གང་ཅིའི་ཐོག་ནས་གང་ལྟར་ཕན་ཚུན་འབྲེལ་ལམ་བཞག་དགོས་ཡ་གི་དགོས་མཁོ་མཐོང་བ་ཡིན་ན་ཁོ་གང་ཡིན་ཟེར་ན་དེ་བྱས་འགྲོ་དགོས་རེད་བ་ལ། ལགས་རེད། ཡིན་ནའི་ད་ད་ལྟ་ཏན་ཏན་པ་ཀི་སི་ཐན་དང་འབྲེལ་བ་བཞག་ཡ་དང་འདི་ཚོའི་སྐོར་ལ་ངས་དམིགས་བསལ་གྱི་ད་ལྟ་དོ་སྣང་བྱེད་རྒྱུ་མ་བྱུང་ལ། ལགས་ལགས། སྲས་ནག་རྡོ་རྗེ་ལགས། ང་དྲི་བ་མཐའ་མ་ཅིག་ཞུ་གི་ཡིན། ད་ལྟ་བལ་ཡུལ་ནང་ལ་འདས་པའི་ལོ་ངོ་ཁ་ཤས་གོང་ལ་ཡ་ས་ཡོམ་གྱི་གོད་ཆག་ཞེ་པོ་སྡུག་ཅག་ཅིག་བྱུང་བ་རེད། མང་ཚོགས་མང་པོ་ལ་ཡ་དཀའ་ངལ་འཕྲད་བསྡད་ཡོད་རེད། ད་ཆ་འདི་དཀའ་སྡུག་སེལ་ཡག་གི་ཆེད་དུ་ངལ་སེལ་རེད། ད་འཛུགས་སྐྲུན་གྱི་ལས་འཆར་འདི་ཚད་གཞི་ག་འདྲ་ཅིག་སླེབས་བསྡད་ཡོད་ན་གནས་སྟངས། ད་དེ་དཀའ་ངལ་གྱི་ནང་ལ་ཡང་ལྷག་བསྡད་ཡོད་རེད། གང་ཡིན་ཟེར་ན་ད་སྔོན་མ་གཞུང་ཁོ་རང་ན་བར་གཞུང་ཡིན་པ་སོང་ཙང་དེ་ནས་ལམ་སང་ལམ་སང་འགྱུར་བ་ཐེབས་བྱས་གཅིག་གི་འཆར་གཞི་བཞག་པ་དེ་གཞན་པ་གིས་ལག་བསྟར་བྱེད་རོགས་མི་བྱེད། དེ་ནས་གཞུང་གསར་པ་དེ་ཚུགས་ཡོང་དུས་ཡང་དེ་གི་འཆར་གཞི་གསར་པ་བྱས། དེ་ཡང་དུས་ཚོད་ཐུང་ཐུང་ནང་འགྱུར་བ་ཐེབས་པ་ཡིན་སོང་ཙང་དེ་འདྲའི་གི་གནས་སྟངས་འོག་ནས་དེ་ནས་ད་ས་ཡོམ་གྱི་གོད་ཆག་འོག་ནས་དཀའ་ངལ་འཕྲད་དེ་ནས་འཛུགས་ཀྱི་དཀའ་ངལ་དེ་ད་ལྟ་ཡིན་ན་ཡང་མང་ཆེ་བ་ཞིག་འདུག་ལྷག་བསྡད་ཡོད་རེད། ད་ད་ལྟ་སྲིད་གཞུང་གསར་པ་དེ་གིས་ད་ད་ལྟ་གཞུང་གསར་པ་གིས་ཁོ་ཚོའི་དཀའ་ངལ་སེལ་ཐབས་ལ་ལས་འགུལ་རབ་དང་རིམ་པ་འཆར་གཞི་བཞག་ཡོད་ཟེར་མཁན་འདུག་གོ་གི་འདུག་ད་ཡིན་ན་ཡང་གང་མགྱོགས་མགྱོགས་དེའི་དཀའ་ངལ་སེལ་ཐབས་ལ་དངོས་གནས་དྲང་གནས་ད་ལན་གཞུང་གསར་པ་གིས་ཡིན་ན་ཡང་ཅིག་ལས་ཀ་ཏན་ཏན་བྱེད་ཀྱི་རེད་ཟེར་ཡ་གི་ད་ཚང་མས་རེ་བ་དེ་འདྲ་བཅང་གི་འདུག་ཡིན་དུས་མི་མང་གི་ད་ལྟ་དེའི་དཀའ་ངལ་དེ་མང་ཆེ་བ་ཞིག་ད་ལྟ་ད་དུང་རང་འཇགས་ལྷག་བསྡད་ཡོད་རེད། ལགས་ལགས་སེ། ད་ལྟའི་གཞུང་འཛིན་གནས་སྟངས་རེད། དེ་འདྲས་ཀྱི་ས་གནས་རེད། མངའ་སྡེ་རེད། དེ་འདྲས་ཀྱི་ནང་ལོགས་ལ་སེ་ད་ལྟ་གཞུང་གི་གོ་གནས་དེ་འདྲས་ཟིན་ནས་ཡོད་ན་ག་འདྲས་ཡིན་ན། འདི་ནང་ཁྱེད་ཀྱིས་བཀའ་འདྲི་ཡག་པོ་གནང་སོང་། ཐུགས་རྗེ་གནང་། དེ་ནི་ང་རང་གི་བསམ་སྟངས་སོང་ད་ང་རང་སྒེར་ངོས་ནས་ང་ཆབ་སྲིད་ཤོག་ཁག་གང་དང་ཡང་འབྲེལ་བ་མེད། ད་འདས་པའི་ལོ་བཅུ་ཕྲག་ནང་ལ་ཆབ་སྲིད་ཤོག་ཁག་མང་པོ་ཅིག་གིས་ཁ་ཤས་ཀྱིས་དོན་གཉེར་བྱེད་མཁན་བྱུང་། ག་ཚོད་དོ་སྣང་བྱེད་མཁན་བྱུང་བ་ཡིན་ན་ཡང་ད་སོ་སོའི་ལས་ཀ་འདྲ་བོ་དེ་ད་ད་ལྟ་ཆོས་ཕྱོགས་ཀྱི་ལས་ཀ་ཆགས་བསྡད་པ་ཡིན་དུས་དེ་ཆབ་སྲིད་ཀྱི་ད་ལྟ་ཤོག་ཁག་དེ་འདྲ་ལ་དངོས་སུ་ཞུགས་བྱས་ནས་ལས་ཀ་བྱེད་ཡག་བཟོ་འདྲ་བོ་དང་དེ་ཚོ་ལ་རྩ་ནས་ངས་ཁོང་ཚོས་རེ་བ་བརྒྱབ་ན་ཡང་ངས་རྩ་བ་ཉིད་ནས་དེ་ཚོ་གོ་སྐབས་བཟུང་ཡ་བྱས་མེད། དེ་ཡིན་ན་ཡང་ད་གང་ཡིན་ཟེར་ན་ཧི་མ་ལའི་རི་རྒྱུད་ལ་ཡོད་པའི་གི་ང་ཚོའི་མི་རིགས་ཡོངས་རྫོགས་སྙིང་རྗེ་ཆབ་སྲིད་ཀྱི་གོ་རྟོགས་ཧ་ཅང་གི་ཞན་པོ་རེད། སློབ་སྦྱོང་ཡོད་མཁན་གྱི་མི་རིགས་མི་གྲངས་དེ་དཔེ་ཉུང་ཉུང་རེད། དེ་ནས་རྒྱལ་ཁབ་དེ་ནང་ལ་རྩ་ཁྲིམས་གསར་པ་ཅིག་བཟོ་གི་ཡོད་དུས་ད་དེའི་འགྱུར་བ་ཆེན་པོ་ཞེ་པོ་ཅིག་འདུག་དེ་དུས་སྐབས་སུ་སོ་སོའི་གི་དེ་ནས་ཆོས་དང་རིག་གཞུང་བདག་པོ་རྒྱག་ཡ་ལ་སོགས་པ་གང་ཅིའི་ཐོག་ལ་རྩ་ཁྲིམས་དེའི་ནང་ལ་འཁོད་ཡ་ལ་དེ་ནས་ཅིག་དོ་སྣང་ཅིག་མ་བྱས་ན་ནི་འགྲིག་གི་མི་འདུག་ཤེས་མཁན་གྱིས་མ་བྱས་ན། དེ་ཡིན་པ་སོང་ཙང་ད་དེ་འདྲའི་གི་ཐོག་ལ་དོ་སྣང་བྱས་ནས་དེ་ནས་ཧི་མ་ལའི་རི་རྒྱུད་ཀྱི་ད་ཆོས་དང་རིག་གཞུང་གི་གནད་དོན་མང་པོ་ཅིག་དེ་ནང་ལ་ཚུད་ཐབས་ལ་སོགས་པ་ད་དེ་ཚོ་གི་ཐོག་ལ་ཏན་ཏན་བསམ་འཆར་བཏོན་ཡ་འདྲ་བོ་དང་དེ་ནས་ལས་འགུལ་སྤེལ་ཡ་འདྲ་བོ་དང་དེ་འདྲའི་རབ་དང་རིམ་པ་བྱས་པ་ཡིན་ཏེ། ཡིན་ན་དངོས་སུ་ཆབ་སྲིད་ཤོག་ཁག་དང་འབྲེལ་བ་ཡོད་པ་བྱས་ནས་གོ་གནས་བཟུང་ཡ་འདྲ་བོ་དང་དེ་འདྲའི་ང་རྩ་ནས་འབྲེལ་བ་མེད། ད་ལྟ་ང་རང་གི་ལས་ཀ་གཙོ་བོ་འདྲ་བོ་དེ་ད་ཕ་ཡུལ་ལ་གྲོང་གསེབ་ཁུག་ཀྱོག་ཞེ་པོ་ཅིག་རེད། ད་ནི་དེ་ན་ཡ་ས་གནས་གྲོང་ཚོ་15་16ནང་ལོགས་སློབ་གྲྭ་རྩ་ནས་མེད་པ་རེད། དེ་ཡིན་དུས་དེ་ནི་སློབ་གྲྭ་ཅིག་བཙུགས། ཨ་ནི་སློབ་གྲྭ་དེའི་ནང་ལོགས་ད་དེང་དུས་ཀྱི་ཅིག་ཤེས་ཡོན་གྱི་ཆ་རྐྱེན་ཆ་ཚང་ཡོད་པའི་སྟེང་དུ་དེ་ནི་དམིགས་བསལ་གྱི་བོད་ཡིག་དང་དེ་ནི་ནང་ཆོས་སློབ་རྒྱུ་ཡོད་པ་དེ་འདྲའི་གི་སློབ་གྲྭ་ཅིག་བཙུགས་ཡོད། དེ་ནི་སློབ་གྲྭ་དེ་མུ་མཐུད་ནས་ད་ལྟ་འཛིན་སྐྱོང་བྱེད་ཡ་གི་ལས་ཀ་ཅིག་དང་། དེ་ག་ནང་བཞིན་གྱི་དེ་ནི་ང་ཚོ་ད་ལྟ་དགོན་པ་རྙིང་པ་ད་རྒྱ་ཆུང་ཆུང་ཡིན་པ་ཡིན་ན་ཡང་ལོ་རྒྱུས་ཀྱི་སྟེང་ནས་དེའི་ནང་ལོགས་ལ་བླ་མ་སྐྱེས་ཆེན་དམ་པ་མང་པོ་ཞེ་པོ་ཅིག་བྱུང་ཡོད་པ་ཡིན་དུས་དེ་ནི་ལོ་རྒྱུས་ཅན་གྱི་དགོན་པ་ཁག་གཉིས་སུ་ཡོད། ང་ཚོ་ད་ལྟ་ཧུང་ཀྲམ་དགོན་པ་དང་གད་དཀར་དགོན་པ་བྱས་ནས། ཨ་ནི་གད་དཀར་དགོན་པ་དེ་ལོ་500་600ཧ་ལམ་དེ་འདྲས་ཀྱི་པའི་ལོ་རྒྱུས་ཡོད་པ་དེ་འདྲས་རེད་འདུག་ད་དེ་ཚོ་རྙིང་དྲགས་ནས་དེ་ནི་ཞིག་འགྲོ་ཡ་འདྲ་བོ་དེ་དགོན་པ་ཞིག་གསོ་བྱེད་ཡ་དང་། དེ་ནི་ཞོར་ལ་ནེ་པཱལ་ནང་ཁུལ་གྱི་ད་ཅིག་ནང་ཆོས་ལ་དད་པ་ཡོད་ན་ཡང་སྐད་ཡིག་གི་ཐོག་ནས་ད་བླ་མ་ཆོས་པ་དེ་འདྲས་མང་པོ་ཅིག་གྲོང་གསེབ་ཁག་ལ་ཕེབས་མི་ཐུབ། ཕེབས་རོགས་མི་བྱེད། གྲོང་གསེབ་ཁག་གི་མི་རྣམས་ཚོ་དཔལ་འབྱོར་གྱི་ཅིག་གནས་སྟངས་སྐྱོ་བོ་ དེ་འདྲ་ཡིན་པ་སོང་ཙང་དེ་ནི་བླ་མ་མཆོད་པ་གདན་འདྲེན་ཞུས་ནས་ལས་འགུལ་འདྲ་པོ་དེ་འདྲ་གོ་སྒྲིག་ཞུ་མི་ཐུབ། དེ་འདྲའི་གི་ས་གནས་ས་ཐོག་ལ་དེ་ནི་དངོས་སུ་འགྲོ་ནས་དེ་ཚོ་ལ་ཅིག་འགྲོ་སོང་ཆ་ང་ཆུང་ངུ་འདྲ་སོ་སོ་བཏང་དགོས་འདུག་ན་བཏང་བྱས་ནས་དེ་ནི་བལ་ཡུལ་གྱི་ད་སྐད་རིགས་མི་རིགས་མ་འདྲ་བ་ནང་ལོགས་སྤྱི་ཚོགས་དེ་ཚོ་ནང་ལོགས་ད་བལ་ཡུལ་གྱི་སྐད་དེ་ཁྱབ་ཆེན་པོ་ཞིག་རེད། དེ་ཡིན་དུས་བལ་ཡུལ་རང་གི་སྐད་ཀྱི་ཐོག་ནས་དམངས་ཁྲོད་ལ་ཡང་ནང་ཆོས་ངོ་སྤྲོད་བྱེད་ཡ་གི་ལས་འགུལ་དེ་གཙོ་བོ་གཅིག་ནས་འདུག་སྤེལ་གྱི་ཡོད་ལ། དེ་ག་ནང་བཞིན་གྱི་ད་ལྟ་བལ་ཡུལ་མཆོད་རྟེན་རིན་པོ་ཆེ་བྱ་རུང་ཁ་ཤོར་འཛིན་སྐྱོང་ལྷན་ཚོགས་ཡོད་རེད། དེའི་ནང་ལོགས་ལ་དེ་ནི་ང་ད་ལྟ་ཚོགས་པ་དེའི་ནང་ལ་ཡོད། དེ་མ་གཏོགས་གཞན་ཆབ་སྲིད་ཀྱི་ཤོག་ཁག་དང་རྩ་ནས་འབྲེལ་བ་མེད་ལ། སྲས་ནམ་མཁའ་རྡོ་རྗེ་ལགས་ད་ལྟ་བཀའ་མོལ་གནང་བའི་ཁ་ཐུག་དེ་ག་པར་བཞུགས་གནང་ཡོད། ང་ད་ལྟ་བལ་ཡུལ་མཆོད་རྟེན་ཉེ་འགྲམ་ནས་ང་ཚོ་ད་ལྟ་དགོན་པའི་བླ་བྲང་ད་ལྟ་ཧུང་ཏ་བླ་བྲང་ཟེར་གྱི་རེད། ང་ཚོ་ད་ལྟ་བླ་བྲང་ཡོད་ས་དེ་ལ། ལོ་ལོ། སྲས་ནམ་མཁའ་རྡོ་རྗེ་ལགས། ང་ཚོའི་རླུང་འཕྲིན་ལ་ཡ་དུས་ཚོད་བཏོན་གནང་བྱས་ནས་བཀའ་མོལ་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། སྲས་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། བདེ་ལེགས། བཀྲ་ཤིས་བདེ་ལེགས། གསན་མཁན་རྣམ་པ་ཚོ་དེ་དང་ཆབས་ཅིག་ཐེངས་འདིའི་ལེ་ཚན་དེའི་སྙན་སྒྲོན་ཞུ་མཚམས་ད་ག་བཞག་གི་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གནང་བར་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཐེངས་འདིའི་ལེ་ཚན་གོ་སྒྲིག་ཞུ་མཁན་ང་བློ་བཟང་ཡེ་ཤེས་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་མཇུག་བསྡོམས་མ་ཞུས་གོང་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་གསན་རོགས་གནང་། ཀན་སུའུ་ཞིང་ཆེན་ཀན་ལྷོ་བོད་རིགས་རང་སྐྱོང་ས་ཁུལ་ཟངས་ཆུ་རྫོང་གི་འབོ་ར་ས་གནས་ནས་ཡིན་པའི་ལོ་གྲངས་60་ལྷག་ཙམ་ལ་ཕེབས་པའི་ལྷ་མོ་སྒྲོལ་མ་ལགས་ཕྱི་ཟླ་3་པའི་ཚེས་28་ཉིན་ཁོང་གི་སྤུན་མཆེད་འགའ་ཤས་དང་མཉམ་དུ་ལྷ་སར་གནས་སྐོར་ལ་བསྐྱོད་ཆེད་ཕ་ཡུལ་ནས་ཐོན་ཏེ་བདུན་ཕྲག་གཅིག་ཙམ་གྱི་རྗེས་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་དར་ལག་རྫོང་དུ་འབྱོར་མཚམས་དམག་ཆས་མ་གྱོན་པའི་རྒྱ་ནག་གཞུང་གི་བདེ་སྲུང་མི་སྣས་ཁོང་འཛིན་བཟུང་བྱས་ནས་ད་ཆ་གར་ཡོད་ཤེས་རྟོགས་མེད་པར་གྱུར་འདུག། ཨོ་སི་ཀྲོ་ལི་ཡའི་རྒྱལ་ཁབ་ཀྱི་ཆབ་སྲིད་ནང་རྒྱ་ནག་གིས་ཐེ་གཏོགས་བྱས་པའི་གནས་ཚུལ་གླེང་སློང་བྱུང་བཞིན་པ་དང་། དེ་བཞིན་ཞི་བདེ་རྒྱ་མཚོའི་ཁུལ་དུ་རྒྱ་ནག་གི་ཤུགས་རྐྱེན་ཆེ་རུ་འགྲོ་བཞིན་པའི་གནས་སྟངས་བཅས་ཀྱི་རྐྱེན་པས་ཨོ་སི་ཀྲོ་ལི་ཡ་དང་རྒྱ་ནག་གི་འབྲེལ་བའི་རང་བཞིན་ལ་ཕྲན་བུའི་བློ་འཚབ་སྐྱེ་གཞི་ཆགས་ཡོད་པའི་སྐོར་ཨོ་སི་ཀྲོ་ལི་ཡའི་སྲིད་བློན་མཱལ་ཀོམ་ཊརན་བུལ་མཆོག་གིས་གསུངས་གནང་ཡོད་པའི་གནས་ཚུལ་ཐོན་བཞག། རྒྱལ་སྤྱིའི་མ་དངུལ་ཐེབས་རྩའི་འགན་འཛིན་གྱིས་རྒྱུད་གཅིག་ལམ་གཅིག་ཅེས་པའི་ཕྱིར་ཚོང་གི་ལས་གཞིའི་བརྒྱུད་རྒྱལ་ཁབ་གཞན་གྱི་བུ་ལོན་གྱི་གནས་སྟངས་འོག་ཚུད་རྒྱུ་ཡིན་པའི་རྒྱ་ནག་ལ་ཉེན་བརྡ་བཏང་གནང་བཞག། རྒྱ་ནག་གཞུང་གིས་ཨ་རི་དང་ཚོང་དོན་རྩོད་རྙོག་གི་གནས་སྟངས་ཇེ་སྡུག་ཏུ་སོང་ཚེ་རྒྱ་ནག་གིས་དེར་ཁ་གཏད་ཀྱི་གདོང་ལེན་འཐབ་རྩོད་བྱེད་རྒྱུ་ཡིན་ལུགས་ཉེན་བརྡ་བཏང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་བསོད་ནམས་ལྷ་མོ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་དཱ་ནེཤ་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུས་མོ་རིག་ལྡན་སྒྲོལ་མ་དང་། ང་དོན་གྲུབ་རྣམ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། RFA, Channel 4.